མཚམས་འདི་འདྲའི་ལས་ལ་བྱེད་པ་སོ་ནོ་མཚམས་འདི་རེད་མོ། འདི་འདྲའི་ལན་ཟེར་ཐ་ཚོ་ད་དགོན་པ་གྲྭ་ཚང་ཟེར་ན་གཞི་ཁྱིམ་རེད་ན་མཚམས་གི་དེ་ལན་ཟེར་དང་ན་མོ། ད་ལན་ཟེར་དང་ན་ངས་ཁ་སང་ངོ་སྤྲོད་ཟེར་དང་ང་ཚ་འདི་གི་ཐད་ཀ་གི་ད་ར་ཡིན་ན་ཆོག་གི་ད་དེ་མོ། ཀ་བ་བཞི་གི་ནང་གི་ཤར་བྱེ་བ་ཟེར་བ་ཀ་ཚ། ད་ཆོས་ནི་ན་ལན་དེ་ཤར་ན་བ་ནི་མོ། ཡང་གཞན་པ་ལོ་དེ་ཤེས་ཡོད་དེ་དུ་ཤེས་ནི་མ་ད་འདི་གི་ཐད་ཀ་དེ་ཉ་ད་ལན་ཟེར་དང་ནི་རེད། ད་ལྟ་འདན་རུ་ཟེར་ནི་རེད། ཤར་ལྷོ་ནུབ་བྱང་གང་བོ་ན་ར། དགོན་པ་ཡིན་ན་ཆོག་གི། གཞི་ཁྱིམ་ཡིན་ན་ཆོག་གི། ཕོ་བྲང་ཡིན་ན་ཆོག་གི། དེ་ཡང་འདན་རུ་ཟེར་གི་རེད། དེ་གི་ད་འདན་རུ་གི་ལན་དེ་ཡང་ཆེ། ད་བཤད་པ་དུ་བཏང་ངེ་ར་ཟེར་དགོ་ནི་མ་རེད། འདི་བ་ཤ་ད་ཞག་བཤད་དྲ་ད་པ་ཡ་དེ་ཤ་ད་ཞག་བཤད་ཟིན་ཀ་མི་ཆི་ཀ་ཚ། འདན་རུ་གི་ལན་དེ་དོན་དག་དེ་ཅིག་བཤད་ཀྱི་རེད་མོ། ད་པ་ཡ་དེ་ཤ་ད་བཤད་དོན་ན་དེ་ཅིག་བཤད་པ་ར་དོགས་གཅོད་དུ་གཏོང་རྒྱུ་ར། དེ་མོ་གི་ཁྱད་པར་དུ་ཡོད་ནི་རེད། འདིར་ཀ་ཐམས་ཅད་སྐོར་ར་ད་དག་ཡིག་ར་དུ་སྒྲ་གདངས་ར་དེ་ཆ་ནས་ད་ཡོད་ནི། སྐད་ཆ་བཤད་ཟེར་རྒྱུ་རེད་མོ། བྱ་བ་བྱེད་ཟེར་ནས་ཁྱོང་། བ་དེ་བྱ་ནང་བྱེད་ད་ཞག་བྱེད་ཟེར་ནས་ཁྱོང་། འགྲེང་བུ་གི་སྒྲ་གདངས་དུ་ཤར་སེ་ཡོད་ནི་རེད། དང་མ་ན་དུ་དུ་མོ་དུ་ཡོད་གོ་ནི་ད་འབྲོག་པ་ཚ་ར་དེའི་སྐད་གདངས་དུ་ནང་ན་ཡོད་ནི་རེད། དུས་གསུམ་གི་ཁྱད་པར་དུ་བཟོ་ར་ཡོད་ཀ་ཚ། མ་བཏང་ཟེར་རྒྱུ་དུ་མོ་ཀ་ཚ། བ་གི་བཟུང་བསྡད་དང་མི་གཏང་གི་ཟེར་རྒྱུ་བཟོ་ག་ཟ། མི་གཏང་ཟེར་རྒྱུ་དེ་གཏང་བྱ་གཏོང་བྱེད་དང་ཐོང་ཤུགས་ནས་ཀྱང་དུས་གསུམ་གྱི་ཁྱད་པར་དུ་ཡོད་གི་རེད། དང་མ་ན་དུ་མོ་ཡ་ནང་གི་ངུ་ཟོ་ཚ་ནས་ར། བ་ན་རོ་བོ་ཚ་བཞག་བས་ཟེར་ནས། བ་ན་རོ་བ་གི་བུ་ཟེར་ནས་ཁྱོང་བས། ཀ་གསུམ་པ་དང་དབང་བུ་སྒྲ་ཟེར་བ་གི། དེང་སང་དང་འབྲོག་པ་རིགས་ཀ་དུ་ཟེར་གི་མེད་གི་པ། ཀ་གསུམ་པ་དང་དབང་བུའི་སྒྲ་ཟེར་བ་གི་པ། འོང་ཡ་དེ་དུ་ན། དང་མ་ངུ་ཟོ་ཨ་ཁུ་ཚང་གི་དུས་ཧོ་ཁྲེ་ད་ཚོ། ད་འདི་ཁ་སང་དེ་རིང་ཚང་མ་བས་ཟེར་བ་གི། ཉིན་ད་ན་ཀ་གསུམ་པ་དང་དབང་བུ་སྒྲ་ཟེར་རེད། ཐང་མ་ཆུང་དྲགས་ཚོ་ང་ཚོ་ཁོ་ཆ་དུ་དོན་ནས་དེ་ལ། ཀ་གསུམ་པ་དང་དབང་བུ་སྒྲ་ཟེར་ནས་དེ་ལ་ད་སེམས་ཅན་རྒྱལ་ལས་ད། ཨ་ཚོ་ནི་ཀ་གསུམ་པ་དང་དབང་བུ་ཟེར་བ་གི། ཡིན་རྒྱུ། བ་ན་རོ་བ་ཨ་ཁུ་བུ་ཟེར་དུ་ན། བ་ན་རོ་བོ་ཚ་བཞག་བས་ཟེར་དུ་ན་སྒྲ་གདངས་ཁྱད་པར་ཟེར་བ་ག་ཚ། བས་ར་བུ་གཉིས་ཀ། འོ་དུ་མོ་གི་སྒྲ་གདངས་ཁྱད་པར་སྤྱིར་བཏང་དུ་ཡོད་ནི་རེད། ད་འདི་བཤད་སྲོལ་ནོ་དེ་ར་ཁྱད་པར་དུ་མོ་རེད། འདན་རུ་གི་ལན་དེ་ཅི་བཤད་པ་དུ་གཏོང་རྒྱུ་རེད་མོ། ད་འདི་ལྟ་བུ་ཡིན་ན་དང་པོ་འདན་རུའི་བཟང་བྱེད་ནི། རིན་ཆེན་སྤུངས་དང་མཎྜལ་འདྲ། ན་ཆུང་ནུ་མ་སྦྲུམ་མའི་ལྟོ། ལྟོ་བ་ནས་ཀྱི་གང་འདྲ་དང་། གྲོ་བུ་མར་གྱི་གང་འདྲ་བཟང་ཟེར་བ་ག། ད་འདི་ཚོ་དངོས་བྱུང་གི་སྟེང་ནས་རང་ཆེ་རིག་གནས་སྟེང་ནས་དཔེ་བརྗོད་བཙུགས་ནི་རེད། དུ་མོ་བཞག་བཏང་ན་ད་ཚིག་ཟིག་ས་ནི་རེད། ད་ཆེ་ན་རོང་བོ་དཔལ་གྱི་དགོན་ཆེན་བདེ་ཆེན་ཆོས་འཁོར་གླིང་ལྟ་བུ་འདི་མོ་ཟིག་ག་མཚོན་ནས་བཤད་བཏང་ན། ད་འདིའི་ལན་དུ་འདན་རུ་དུ་རྒྱལ་པོ་རུ་ཤོར་རེད་ལ། རྒྱལ་པོ་རུ་ཤོར་ཟེར་བཏང་ན་རུ་འཆོར་ཟེར་ནི་རེད། ཨ་ཕ་ཡ་དུ་ཆ་ན་རུ་འཆོར་ར་བཞག་འཆོར། ཨ་ཟོ་ཤོ་རུ་ཤོ་མོ་ཟེར་ག་ཚ། ཆོ་རུ་ཆོ་མོ། རུ་གི་ནང་གི་ཨ་ཏི་ཀ་རུ་ཡོད་པ་ཟེར་ནི་རེད། རེ་གོང་ན་རུ་འཆོར་ཟིག་གི་བཞི་ནི་རེད། རྒྱལ་པོ་རུ་འཆོར་འདི་གཅིག་རེད་མོ། གྲུ་ག་ན་ཡ་ར་རུ་འཆོར་བཟོ་ག་ཚ། གྲུ་གི་རུ་འཆོར་དུ་གཉིས་རེད་མོ། དེའི་ཐོག་ནས་ད་ཨབ་གྲོང་ག་ན་རུ་འཆོར་བཟོ་ནོ་དུ་གསུམ་རེད། ཕྱི་མ་ན་རུ་འཆོར་བཟོ་ནོ་ད་ཕྱི་མ་གི་རུ་འཆོར་དུ་རུ་དུ་ཟིག་ཟིག་ནར་སོང་བ་ད་དེང་སང་རུ་འཆོར་རོ་ཟིག་ཟེར་ནི་མ་རེད། ད་དུ་མོ་དེ་ཡང་དོན་དག་ཟིག་ཤི་ཐོག་ན་མེད་ནི་དུ་མོ་གི་དོན་དག་མང་ང་བཟོ་ནི། དགོན་པ་ཟིག་ཟིག་ར་ཕྱི་མ་གཉིས་ཀ་མ་འགྲིག་ག་དགོན་པའི་གཏོར་མ་དེ་ཁྱེད་མོ་ད་རུ་འཆོར་དུ་ཆུ་ཞིག་དང་། དང་མ་ཡིན་ན་དུ་མོ་དེ་སྐོར་མང་གི་ད་དུ་བཟོ་བཤད་ཀྱི་ན་ད་བ་གི་རྫོགས་མེད་ལ་ལོ་མེད་གི་ཁ་ན་ད་བཤད་ཀྱི་ཡོད་ནི། དགོན་པ་གྲྭ་ཚང་ན་ཅིག་མ་འགྲིག་ག་ད་བ་གི་ད་དུ་ནི་ཅིག་སེམས་དམག་ར་འགྱོ་གི་ད་མོ་ར་མོ་གི་དུ་མོ་དེ་གོ་ད་དུ་མོ་དེ་དེ་ན་དེང་སང་གོ་དུ་ཧྲ་ནི་རེད། དུ་མོ་དེ་སྐོར་དུ་ག་ན་སྤྱི་ཚོགས་ཀྱི་སྟེང་གི་ར་ད་ལྟས་ངན་ཐན་ལྟས་ཟིག་བཤད་ཀྱི་རོ་ད་གྲྭ་བ་ཟིག་གི་དུ་མོ་དེ་གི་ད་ན་དེང་སང་དུ་གི་ཟིག་ཅིག་ཧྲ་ནི་དུ་མོ། རོང་བོ་དགོན་པ་ལྟ་བུ་ཟིག་ཡིན་ན་རྒྱལ་པོ་རུ་ཤོར་དུ་སྤྱིར་རི་གི་དབྱིབས་དུ་སྡུག་ན་འདྲ་ཟིན་ཟེར་ནི་མོ། དུ་ཟེར་ག་ཚ། དེ་ལ་ཀ་ན་ད་བཀྲ་ཤིས་རྟགས་བརྒྱད་ཚང་ཟེར་ནི་ད་དུ་རིམ་པ་བཞིན་དུ་བལྟས་ན་བཀྲ་ཤིས་རྟགས་བརྒྱད་དུ་ཚང་ནི་རེད། དེའི་ཐོག་ནས་ད་རུ་ཤོར་དུ་ཧོ་ནི་རོ་ཚ་ཅིག་འབར་ཡི་དོ་ནོ་གི་རྣམ་པ་དུ་མོ་དུ་ག་ཚ། དེ་རུ་ན་དུ་ཆེན་མོ་དུ་ཡག་ནི་རེད། ད་འགྲོ་བ་ནས་ཀྱི་གང་འདྲ་ཟིན་ན་ཆོག་ནི། དེའི་ཐོག་ནས་རུ་ཆུར་གི་མགོ་དུ་ལྷུང་བཟེད་ཟིག་བབས་སོང་ཁ་ནི་དུ་མོ་ཟ་རི་ཀ་མ་ར། དེ་ཡང་ཡག་ནི་རེད། ད་ངས་ཁ་རྩང་ར་བཤད་ནོ་དེ་རེད། རུ་ཆུར་དུ། དེ་ལ་ཀ་ད་འདན་གི་ལན་གི་དཔེ་ཁ་དུ་རུ་དུ་འགྲོ་བ་ནས་ཀྱི་གང་འདྲ་ནས་འདི་ཤེས་ཅིག་སོང་ཆོག་མགོ་དུ་ཕྱི་ར་ཙི་གེ་ཟིག་ཅིག་གུག་གུག་ཟིག་འདི་ཤེས་དོ་ན་ད་དུ་ཡག་ནི་རེད། དུ་ད་བ་མོ་དུ་ད་ཡ་ར་གྱེན་དུ་བྲིས་ནས་འགྱོ་ཁ་ནས་དུ་མོ་ཕྱི་ར་དེའི་དོ་ཁ་ནས་དུ་མོ་ད་ཡག་ནི་རེད། ཨ་ཆེ་འདི་འདན་ར་འདི་ད་ཞིག་དུ་ད་ཡོད་གོ་གོ་ད་ཞི་བ་ནས་དེ་ར་ད། ད་དེ་གི་དཔའ་ཟ་ཙི་ནི་རེད་དུ་རེད་མོ། འདན་ར་དུ་བཀྲ་ཤིས་རྟགས་བརྒྱད་ཚང་ནི་རེད་མོ། ད་རོང་བོ་དགོན་པ་ལྟ་བུ་ཡིན་ན་ཉེ་ས་གི་བཀྲ་ཤིས་རྟགས་བརྒྱད་དུ་དུ་ན་ཚང་ནི་རེད། རིང་ས་གི་བཀྲ་ཤིས་རྟགས་བརྒྱད་ཟེར་ནོ་ནི་རེད། རང་ས་གི་བཀྲ་ཤིས་རྟགས་བརྒྱད་དུ་རྒྱལ་པོ་རི་ཤོར་དུ་གདུགས་རེད་མོ། གདུགས་གི་ནང་ནས་ཆི་འདི་ཁེ་སྟེ་ར། འདི་ཁེ་ར་གདུགས་གི་དང་ཆུང་འདི་ནས་རླུང་འདི་གི་ཧ་ར་ཡི་གི་གདུགས་གི་ཁ་བོ་དུ་ཡོད་ཁ་ནོ་ཨ་ན་མ་ན་དུ་མོ་ད་འབབ་ནི་རེད་ཡ། རི་ཤོར་གདུགས་ཟེར་ནི་མོ། འཇའ་མོ་དུང་དཀར་ཟེར་ནི་རེད་ཡ། ད་འཇའ་མོ་གི་སྡེ་བ་དེ་ན་ར་དང་མ་དུང་དཀར་རེད་ན་དང་། ད་འཇའ་མོ་གི་གཉའ་དེ་ན་ད་དུང་དཀར་ཡོད་ཀ་ཚ། དུང་དཀར་དུ་འབུ་རེ་ར་བ་ནི་ར། སྐོར་སྐོར་ནི་ར་དེ་ཁེ་དུང་དཀར་དུ་འབབ་ཀ་ཚ། ད་དུང་དཀར་དེ་ན་ཞིག་གི་སྒྲ་ཆེ་གི་མོ་དེ་སྐད་ཡོད་པ་ར་དུ་སོང་ནི་རེད། དང་མ་ཡིན་ན་རོང་བོ་དགོན་པ་གི་ཕལ་ཆེར་དབུ་མཛད་མང་ཆེ་བ་ཞིག་འཇའ་མོ་གི་ཡིན་དུ་ཟེར་ནི་རེད། དབུ་མཛད་ཚོ་ཏོ་དུ་ཟེར་གྱི་སོ་ཀ་ལོ་ལོན་ཆེ་དུ་ཟེར་གི་ནི། དབུ་མཛད་ཚོ་ཏོ་དུ་ཅིག་མྱི་དྲང་མོ་དྲང་དྲང་ནི་ཡིན་སོ་གི་ཡ། ད་སྐད་ཚིག་ནོ་དེ་ཡ་མཚན་སོ། དགོན་པ་གི་ཁྲི་དྲུག་ཀྱང་བཏང་ནི་རེད། ཁྲི་དྲུག་གོ་ད་གང་རེད། སྐྱེ་བ་ཐོས་བསམ་གླིང་གཉིས་ཀྱི་དབུ་མཛད་རེད་ལ། དགེ་བསྐོས་གཉིས་ཀ་རེད་ལ། ཟུར་བཞག་བླ་མ་རེད་ལ། ཁུར་ཟིག་ལ་ལ་ཟིག་གི་སྐྱེ་བ་གི་མཆོད་དཔོན་ཡིན་ནི་ཟེར་གྱི་ཟོ་གི། ལ་ལ་ཟིག་གི་དེ་ཡིན་ནི་མ་རེད། དང་མ་དེ་མཛོད་བདག་ནི་འདྲ་དགོན་པ་ཅིག་གཞུང་ན་དུ་མོ་ལོ་སོ་གི་དེ་ཡར་ཁྲི་ཟིག་ནི་ཟིག་ཡོད་སོ་གོ། དེ་ནི་ད་ཁྲི་དྲུག་ཀྱང་དང་། ད་གཞན་པ་གི་ཨ་ཁུ་ཚོ་ཏོ་དེ་ཚོ་ཏོ་ཀླུ་རྒྱུན་ཟེར་ཁ་ནི་ཚོ་ཏོ་ཀླུ་ཟེར་ཁ་ནི་ད་ཁུ་གི་ཚོ་ཏོ་ཀླུ་དགོན་པ་གི་ཁྲི་དྲུག་དྲུག་ཟེར་ནི་ཟེར་གི་ངས་ཀླུ་གི་ཁྲི་དྲུག་ཀྱང་བཏང་ཅན་པོ་དེ་རེད་ཡ། འོ་དེ་ནི་ད་ཨ་ཏི་ཀ་སྐད་ཆ་ཡིན་ནི་རེད། ལོ་ལོན་གི་རིགས་ཁུ་གེ་ད་ཀ་རེ་འགྲོ་རྩིས་ནས་ཆུང་ཨེ་ཆི་ད། ལོག་རྩིས་ཐང་ནས་ཧ་ར་བུད་བཏང་གྱིན་ན་ཨ་མ་ཟེར་ནས་སྐད་རྒྱབ་བཏང་གྱིན་ན་ཨ་མ་གི་ཡ་མ་ཡི་འགྲོ་ན་གོ་གོ་ནས་ཆུང་། ད་ཁུ་གེ་སྐད་རྒྱབ་ཡི་དུ་མོ་དེ་ནི་ཟེར་གྱི་ཟོ་གི། ད་དུ་མོ་དེ་སྐོར་ག་ལོ་རྒྱུས་ད་མང་བཤད་ཆུང་ཨ་ཁུ་ཚོ་ཏོ། དེ་ར་འཇའ་མོ་གི་ནི་རེད། དེ་གི་འཇའ་མོ་དུང་དཀར་ཟེར་ནི། གི་ཡོག་པ་ར་དུ་མོ་དུ་སྐྱེ་ནི་མོ། དེའི་འཕྲོ་ནས་ཆུ་བྱ་བལ་མ། ཆུ་བྱ་ཤེས་ག་ད། ཆུ་བྱ་དུ་མེ་ཏོག་པད་མ་ནི་རེད། ངོ་མ་ཅན་གི་ཨ་ལགས་རྒྱལ་པོ་གི་གདན་ས་བ་ཀ་དུ་པད་མ་གི་ཟེའུ་འབྲུ་ནང་ནང་ནི་རེད། དེའི་ཆུ་བྱ་གི་ཚུར་ཀ་དུ་ན་ཨ་ལགས་དཔེ་མེད་གི་མཚམས་ཁང་ཟེར་གྱི་ཟོ་ག་ད། ཨ་ལགས་དཔེ་མེད་གི་མཚམས་ཁང་དུ་ནས་ཚུར་དེ་ན་ད་བལ་མ་ད་ཡ་མཚན་འབབ་ནི་རེད། ན་ནང་ཟེར་ནང་ཚོ་དེ་འགྱོ་གི་དེ་ན་འདི་མེ་ཏོག་པད་མ་ཆི་གི་འབབ་གི་ནི། འོ་ད་ད་ནས་བལྟས་ན་ད་འབབ་གི་ནི་རེད། དེ་ར་ཅིག་ལྟ་ཞོག་ནི་ནི་ཤེས་དགོས་ནི་ད་དུ་མོ་རེད། དེ་ལྟ་ན་ད་ཆུ་བྱ་བལ་མ་འབབ་གི་མོ། ཉང་རི་ད་བུམ་པ་འབབ་ནི་རེད། འདི་ནས་ཡར་སོང་ན་ཉ་ལོང་གི་ཧ་དུ་ན་ད་ཉང་རི་ད་ནོར་ལྷ་ཟིག་ར་ཡིན་ནི། ལག་ན་ནོར་བཟུང་དོ་ནོ་དུ་ན་གཞི་བདག་ཟིག་ར་གནས་ནི་རེད་ད། ཉང་རི་ད་ད་རེབ་གོང་ཁོག་པ་དེ་གི་རི་ཡོག་པ་ཟིག་རེད། ཉང་རི་ད་བུམ་པ་ཟེར་ནི་མོ་ད་འདོད་འཇོ་གི་བུམ་པ་ཡིན། འོ་མཐིའི་རྒྱལ་མཚན་ཟེར་ནི་རེད། ཨ་མའི་འོ་མཐིའི་ཤེས་ཀྱི་ར། ཅི་ད་ཤེས་ཀྱི་རེད་པ། འོ་ལེ་བྲག་ཁུང་གོང་ཁང་གི་མན་ཆད་ན་ད་རི་གཙོ་ནི་ཅིག་མ་འདི་ཁ་ཅིག་བབ་བབ་ཟེར་ནོ་དེ་ཨ་མའི་འོ་མཐིའི་ཟེར་ག་ཙ། ཅི་ཚོ་འདི་ཡ་ར་བྲག་ཁུང་གོང་ཁང་མཚམས་རེ་སོང་བ་ཅི་མོ་རེད། མཚམས་རེ་སོང་ན་དེ་ན་འདོན་པ་གི་ནང་ན་ཨ་མའི་འོ་མཐིའི་གི་བསང་ཟིག་ནོ་ཟིག་ཡོད་ལ་ཡོད་ནི་རེད། ཨ་མའི་འོ་མཐིའི། ཨ་མའི་འོ་མཐིའི་དེ་ད་ཕལ་ཆེར་ས་འདི་ས་བདག་ར་གནས་འདི་ན་གནས་བདག་ནི་རེད་ཟེར་གོ། ད་གཞི་བདག་ནི་རུ་ཆུང་ཆུང་རེད་ནི་རེད། ཨ་མའི་འོ་མཐིའི་ཟེར་ནི་མོ། ཨ་མའི་འོ་མཐིའི་དེ་རྒྱལ་མཚན་ཡིན་ནི་རེད། རྒྱལ་མཚན་ཟེར་རིགས་ནི་མོ། དེའི་དོན་ད་རུས་པ་གི་བླ་རི་དེ་འཁོར་ལོ། རུས་པ་ག་ན་འབུམ་ཁང་དུ་བཞེངས་དོན་ལོ་ག་ད། ག་འཁོར་ལོ་ཟིག་ཧར་ཀ་ནས་བལྟས་ན་ད་འཁོར་ལོ་ཟིག་རིག་ག་ཡ། ག་འཁོར་ལོ་ཡིན་ནི་རེད། རུས་པ་མི་ཕུང་ཟླ་བ་ཟིག་ག་ནས་ད་ཕོ་བྲང་པོ་ཏ་ལ་བརྩིགས་བཏང་ནི་ར་བ་གི་དེ། ཁ་གི་བཟོ་ལྟ་ནི་རེ་ཡོད་གི་ཟེར་ནས་དེ་མོ་དེ་བཤད་ནི་སྐོར་དུ་ཡོད་ག་ཙ། རུས་པ་གི་བླ་རི་དེ་འཁོར་ལོ་ཟེར་ནི་མོ། ཡུལ་ལས་བླ་མའི་བྲག་སོང་དུ་ནོར་རི་གི་ཏོག་ཟེར་གི་ནི་རེད། ཡུལ་ལས་བླ་མའི་བྲག་དེ་ནི་ནས་ཡར་སོང་ཡུལ་ལས་ཤིག་ག་ཙ་སྡེ་བ། ཡུལ་ལས་གི་དེ་ནས་ཡར་སོང་ན་ཡུལ་ལས་བླ་མ་ཟེར་ནས་ཁྱོང་དུ་རོང་དགོན་པ་ནང་གི་ཨ་ཏི་ཁོ་ཅག་ཡ་མི་ཙེ་ནི་ཟེར་གི། དེ་ནས་ཁུ་གི་དགོན་པ་དེ་འདྲ་དེ་ཁྱོང་དེ་ནས་མཚན་ཉིད་ཚོ་རྩ་ལས་བ་གི་སོང་དུ་མོ་མང་ཡིན་ནི་ཟེར་གི་དང་མ། ཁུ་གི་གནས་གཞི་ནི་རེད་དུ་མོ་ནི་ཡུལ་ལས་བླ་མའི་ཏོག་ཟེར་གི་ཟིག་ཡུལ་ལས་བླ་མའི་ཏོག་དེ། ནོར་རི་ཡིན་ནི་རེད། ནོར་རི་གི་ཡུལ་དུ་མ་ནི། དེའི་འཕྲོ་ད་སོང་ན་ནི་གེ་སྐེ་ཤམ་སོ་དེ་ནས་ཧ་ར་སྐོར་ལམ་ནས་སོང་ན་དེ་ན་གསེར་ཉ་བསྡད་དོན་བཟོ་ག་ཡང་དེང་སང་ཡང་ས་དེ་ལོག་ཁྱོང་གནས་ཀ་ད་ཅིག་ཞིག་གི་དོན་ནི་གསེར་ཉ་གཉིས་ཀ་བ་ན་འདི་ཁའི་བབ་བབ་བཟོ་ག་དེ་ནོར་རི་གི་ཚིག་ག་ནི་རེད་དེ། དེ་དོག་ད་གསེར་ཉ་རེད། ད་ནི་ནི་ཡ་ར་སོང་ན་རོང་བླ་མ་བསམ་གཏན་རིན་ཆེན་འཁྲུངས་སོ་ནི་ཁྱོང་ངོ་འབུམ་ཁང་ནི་རེད་དེ་འབུམ་ནི་རེད་ད་ལུགས་བཞོག་གི་མོ། འོང་ལེ་དེ་ནི་ཧ་ར་སོང་ན་ད་མ་ནི་གི་ཡ་སྐ་དེ་ན་ད་རི་ན་ན་གཉིས་ཡོད་ཀ་མ་ར། དེ་གཉིས་ཀ་ད་གསེར་ཉ་འགྱོ་ཟོར་ཟ་སྐོར་ར་ཕེབས་ཟོར་ཟ་དེ་སྟེ་རོ། བ་ན་བབ་བབ་རོ་དེ་དོག་ད་ནོར་རི་ཟིན་ཟེར་ནི་རེད། གསེར་ཉ་གཉིས་ཀ་བ་ན་ནོར་རི་བཟོ་དེ་ཟེར་ནི་རེད། ད་ནི་མོ་འདི་ཀ་ཁུ་ཏི་ངོ་མ་ཅང་གི་རིག་གནས་ཏག་ཏག་ཡིན་ནི་རེད། ཀ་རང་ས་ཟིག་གི་བཀྲ་ཤིས་རྟགས་བརྒྱད་དུ་དེ་གའི་ཚང་གི་མོ། ད་དགོན་པ་ན་དེ་གའི་ད་ཚང་ནི་རེད་མོ། དེའི་དོན་ད་འདི་སྐོར་ད་ལོ། རྒྱལ་པོ་སྲོང་བཙན་སྒམ་པོའི་རིང་ང་ད་རྒྱ་བཟའ་ཀོང་ཇོ་ར་བ་བཟའ་ཁྲི་བཙུན་ར་དེ་ཇོ་བོ་ཤཱཀྱ་མུ་ནེ་ར་ད་གདན་དྲངས་ངེ་ཆུང་དུ་ཇོ་ཁང་བཞེངས་ཟིག་ག་ད། ཇོ་ཁང་དུ་བཞེངས་ཡི་ཐ་ཚོ་ས་དཔྱད་དུ་གནང་ངེ་དེ་ཐ་ཚོ་ད། ད་ས་དུ་ བཤད་པ་དང་ཐ་ཚོ་ཙིག་དེ་བཞེངས་མ་ཐུབ་བ་དེ་གནོད་པ་ར་དུ་མོ་དུ་མང་ང་སོང་། འོ་ཐང་གི་ཚོ་དེ་སུབ་བཏང་ངས་ཁྱང་ད་དེ་ཁ་བཞེངས་དེ་ཟེར་གོ་ག་ཚ། དེ་ཐ་ཚོ་ད་སྤྱིར་ན་ཚོ་དམར་རོ་རེ་རྒྱལ་བོའི་ཕོ་བྲང་དེ་ཡོད་ནོ་ཐ་གི་དེ་ད་ས་ཡ་ཟིག་ནོ་ནི་དུ་མོ་ཟེར་རྒྱུ་ཟིག་རེད། རྒྱལ་བོ་སྲོང་བཙན་སྒམ་པོ་གི་དེ་ཕོ་བྲང་དེ་བཞེངས་བཞག་ག་ཚ། དེ་ལྟར་ན་དེ་ཡང་ལྷ་ས་ཇོ་ཁང་དེ་ཁ་གི་ནང་སྐོར་དུ་ན་ཡང་བཀྲ་ཤིས་རྟགས་བརྒྱད་དུ་ཚང་ནི་རེད། ཉང་བྲན་འཕན་དཀར་གྱི་རི་དེ་གདུགས་གཡབ་ནི་རེད། དུ་མོ་འབབ་ནི་རེད་མོ། མལ་གྲོང་གི་རི་དེ་གསེར་ཉ་འབབ་ནི་རེད། མདུང་མཁར་གྱི་བྲག་དེ་མེ་ཏོག་པད་མ་འབབ་ནི་རེད། གྲིབ་ཀྱི་འཁྱག་རོམ་ཟེར་ནོ་དེ་དུང་འབབ་ནི་རེད། དེའི་དོན་དུ་རྫོང་བཙན་གྱི་རི་དེ་བུམ་པ་འབབ་ནི་རེད། ཡི་གེ་རི་ཟེར་ནོ་དེ་དཔལ་ཡོན་འབབ་ནི་རེད། འཕན་དར་གྱི་རི་ལ་རྒྱལ་མཚན་འབབ་ནི། བྲང་ཕུའི་བྲག་དེ་འཁོར་ལོ་འབབ་ནི། དེ་གི་ད་བཀྲ་ཤིས་རྟགས་བརྒྱད་དུ་དེ་གི་ཚང་ནི་རེད། ལྷ་ས་ཇོ་ཁང་དེ། རེད་དྲ་རང་ས་དགྲ་དེ་བཟང་ཕྱི་དང་ངན་ཕྱི་གཉིས་ཀ་ཡོད་ནི་རེད། ཡང་ས་དགྲ་ངན་པ་རིགས་སུ་གྱུར་བ་དུ་མོ་དེར་ཡོད་ག་ས། ད་ས་དགྲ་ངན་པ་རིགས་སུ་གྱུར་བ་ལྷ་ས་ཇོ་གི་ཐག་ཉེ་སོ་དེ་ནས་ཤར་གི་བྱེ་མ་རི་ཟེར་ནོ་དེ་སེན་མོ་གི་འདོམ་ཟད་པ་ལྟ་བུ་རེད་མོ། སེན་མོ་གི་འདོམ་ཟད་པ་ལྟ་བུ་དེ་ད་གང་ན་ཡིན་ན་མང་ནི་རེད། ད་དཔེ་འཇོག་རྒྱུ་ན། བཟོ་ལྷ་མོ་ཀིར་ཏི་ཟེར་རྒྱུ་ག་ལྷ་མོ་ཀིར་ཏི་གི་དེ་ནས་གསེར་ཁྲི་དགོན་པ་བ་ག་གི་ཅི་གཏོར་མ་འདྲ་སོ་དེ་རི་བྲག་ཕོ་མོ་ཚོ་སྐྱ་ནང་གི་ཕྱོགས་ཡིན་ཡོད་ག་རེ་ཞིག་ཏུ་འབབ་བ་ཡ། ད་ང་དེ་མོ་དེ་ལྟ་རྒྱུ་ག་ནི་ཁི་ཟི་ར་དུ་ཟེར་རྒྱུ་ཡ། གཏོར་མ་དེ་མོ་ཚོ་ར་སེན་མོ་གི་ཚད་མ་ནང་ཨ་ད་གོ་ནི་དེ་མོ་ཚོ་ནི་རེད། དེ་ཡག་རྒྱུ་བོ་ནི་མ་རེད་མོ། ད་ལྷ་ས་ཇོ་ཡིན་གྱི་ན་ར་ཤར་གི་བྱེ་མ་རི་དེ་སེན་མོ་གི་འདོམ་ཟད་པ་ལྟ་བུ་དེ་མོ་ནི་འབབ་ནི་རེད་མོ། ལྷོ་ན་སྡིག་པ་གཟན་ལ་རིབ་པ་ལྟ་བུ། སྡིག་པ་ར་ཁོག་ར་དེ་གཟན་ལ་རིབ་པ་ལྟ་བུ་དེ་མོ་ས་ཆ་བཙོག་པ་ནི་ཡོད་ནི་རེད། ནུབ་ཤན་གྱི་བྲག་དེ་སྡིག་གི་བྱ་ར་བྱེད་པ་ལྟ་བུ། ད་བྲག་ནི་ཁོག་ར་བ་གི་ཅིག་སྐེ་ཙམ་ཡོད་ཁ་ནས་དེ་མོ་བྱས་ན་སྡིག་གི་བྱ་ར་བྱེད་པ་ལྟ་བུ་དེ་མོ་ཡིན་ནི་རེད། བྱང་ཉང་ཏོག་གི་བར་དུ་ན་གླང་ཆེན་གཡུལ་ལ་ཞུགས་པ་ལྟ་བུ། ད་དབྱིན་ཇི་ནས་ཁྱེད་འཐབ་རྩོད་ཀྱི་ལོང་ནས་བལྟས་ན་ད་མི་ཡག་གི་རེད་བ་གི་སོང་། ལྷོ་ནུབ་ཀྱི་མཚམས་དུ་ན་འདྲེ་འདི་ཕུང་ལྟ་བུ་ནི་རེད། གདོན་འདྲེ་ར་ད་འདྲེ་ཐམས་ཅད་གོ་བ་གི་ཅིག་འདི་དང་ཁ་ནས་དེ་མོ་གི་གདོན་འདྲེ་འདི་ཕུང་ལྟ་བུ། ཤར་ལྷོ་གི་མཚམས་དུ་ན་བཙན་གྱི་རྒྱུ་ལམ་བོ་ནི་རེད། བཙན་གྱི་རྒྱུ་ལམ་བོ་ཆེ། ད་ཅི་ར་ཆེ་དང་ང་ཚ། འོང་ཡ་ཉག་ཁྱི་ར་ཟེར་ཁ་ནས་ད་ར་ར་དེ་མོ་ད་དམར་སག་ན་ནི་དེ་མོ་དེ་ནོ་ད་བཙན་གྱི་རྒྱུ་ལམ་ནི་མོ། བྱང་ན་མ་མོ་གི་གཉན་ས་བོ་ནི། སྐུ་འབའ་རི་སོ་ནོ་ད་ན་ཆུ་སྲིན་གྱི་དྲེའུ་ཟི་ཁྲི་ཡོད་ཁ་ནས་དེ་མོ་དོ་ནི་རེད། དེའི་ཁྲོད་ད་ཁུ་ག་གནམ་སྒོ་ར་ས་སྒོ་ཞིག་བཞོ་ནོ། གནམ་སྒོ་དུ་ཞེས་པ་དུ་གནམ་དུ་རལ་གྲི་ག་ཡིམ་དུ་ནོ་ཡང་དེ་མོ་འབབ་ནས། ས་སྒོ་ཞེས་པ་དུ་ཁུ་གུ་ད་དེ་མོ་ག་གནམ་འདྲ་ནས་དེ་མོ་ལ་སོགས་པ་ཡང་ས་གཞི་ངན་པ་ར་དེ་མོ་ད་རེ་བ་ནི་རེད། རྒྱ་བཟའ་ཀོང་ཇོ་དུ་ལོ་16་གི་ནམ་བོད་ལ་ཕེབས་ཐ་ཚོ་ད་བཤད་རྒྱུ་དུ་བློན་པོ་གང་གི་ངན་གཡོ་བྱས་ནས་ཁྱོང་ལོ་6་འདྲ་ཟིག་འགོར་སོང་བ་སོགས། དེ་ནས་ད་ཡར་ལྷ་ས་ཕེབས་ནི་མོ། རྒྱ་བཟའ་ཀོང་ཇོ་མི་སྒེར་ར་ས་ཕྱེད་པ་ཟིག་ཡིན་གྱི་རེད། ད་དེ་རིག་གནས་དེ་མོ་ད་ཧོང་གི་ཤེས་སོ་གི། ཤེས་ནོ་ད་ཕོ་བྲང་ནས་ད་ཐང་ཐའེ་ཙུང་གི་སྲས་མོ་མ་མོ་བུ་སྐ་རེད་ལ་ཙ། ཕོ་བྲང་ནང་ལངས་ཐ་ཚོ་བུད་མེད་དེ་ལ་ད་ཁྱེད་དམག་འབུམ་ཕྲག་འགོག་ཐུབ་ནོ་གི་ནུས་པ་ར་དོ་ཟླ་དེ་ཡོད་གི་དེ་ཟེར་ནི་རེད། དེ་ནས་ད་བོད་ལ་སྐྱ་དང་ཁྱེད་རྒྱལ་བའི་བར་འདུམ་འགྲིག་ནས་ཁྱེད་ད་དམག་ར་དེ་མོ་དེ་ཆ་དང་ནས་དེ་མོ་མ་ཅང་གི་དམག་འབུམ་ཕྲག་ཟིག་གི་ཚད་ནས། དེ་མོ་གི་དོ་ཟླ་དེ་ཡོད། དེ་གི་ཕྱོགས་གཅིག་ནས་གཟུགས་བྱད་བཞིན་ར་དེ་མོ་དེ་ཡག་ནི་རེད། ཕྱོགས་གཉིས་ནས་རིག་གནས་ར་དེ་མོ་ད་རྣམ་དཔྱོད་ཀྱི་རྒྱལ་མོ་དེ་མོ་དེ་ཡིན་སོ་གི། དེ་གི་ད་ས་ཕྱེད་ད་དེ་མོ་དེ་གཟུགས་དེ་གཟུགས་ཙ། ད་ཐ་འདི་ཡིན་འདི་གི་གཙུག་ལག་ཁང་ལ་སོགས་པ་བཞེངས། དེ་གི་དམར་རོ་རེད་དེ་རྒྱལ་པོ་སྲོང་བཙན་གི་ཕོ་བྲང་ར་དེ་མོ་བཞེངས། དེ་གི་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་ད་རྒྱལ་ཕྲན་ར་དེ་མོ་དེ་མ་དབང་དུ་བསྡུས་དེ་མོ་ད་དེ་མོ་དེ་སྐོར་དེ་ཡོད་གི་མོ། དེར་ག་ཐམས་ཅད་སྐོར་ར་ཅིག་ས་ཕྱེད་གི་ཐོག་ནས་དེ་གི་འབྲེལ་བ་རྒྱག་རྒྱུ་མ་གཞི་གཙོ་བོ་རང་རང་གི་རྒྱལ་པོ་གི་ནུས་པ་ར་ཟེར་ཁ་ནས་འཇོན་ཐང་ར་དེ་མོ་དེ་ན་ད་ཡང་ས་ལ་ར་སྐྱེ་འདྲ་རག་ལས་ནི་ཟེར་རྒྱུ་ནང་དོན་དེ་རེད། ད་དེ་མོ་རེ་ཤེས་སོང་ན་ད་མདུན་གྱི་ལན་བཤད་པ་སོང་ན་འདིའི་སྟེང་ནས་བཤད་པ་བཏང་ན། དང་པོ་འདུན་པའི་བཟང་བྱེད་དུ་ཆུད་ན་རིན་ཆེན་སྤུངས་པ་ལྟ་བུ། ད་ལྟ་བཤད་ཀྱི་མེད་ཀི་རེད། རིན་པོ་ཆེ་གི་ནོར་བུ་ཟེར་ཁ་ནས་ཡང་ན་གཡུ་ར་བྱུ་རུ་ར་མཎྜལ་སྤུངས་དང་ཁ་ནས་ད་དེ་མོ་དེའི་ཁ་སྐོར་ད་བཤད་ཀྱི་ཡོད། ཁ་ཚིག་ཁ་ཉན་ཆོག་གྲུབ་ཆེན་དུང་ནང་བ་གི་ངས་བཤད་གོ་ནོ་དེ་རེད། མདུན་གྱི་མཛོད་འཛིན་རི་བོ་དེ་གཡུ་བྱུར་གྱི་མ་འདྲ་སྤུངས་པ་འདྲ་ཟེར་བོ་ག་ཚ། གཡུ་བྱུར་གྱི་མ་འདྲ་སྤུངས་པ་འདྲ་ཟེར་ནོ། དེ་མོ་ལྟ་བུ་རེད་མོ། དེ་ལྟ་ན་མདུན་གྱི་དཔེ་ཀ་དེ་རིན་པོ་ཆེ་སྤུངས་དང་ཁ་ནས་རེད། དེའི་ཁྲོད་ད་མཎྜལ་འདྲ་བ། ཨ་ཆེ་འདི་ནས་བལྟས་ན་འདི་ཨ་ཆེ་ས་ཕྱེད་ད་མེད་དེ་མོ་མེད་ཀི་ར། རྒྱལ་པོ་གང་གི་རི་ཀ་ཉིད་ན་ཨ་ན་མ་ན་མཎྜལ་འདྲ་ཟེར་ག་ཞིག་རང་ཁྱེད་ཉིད་གཞན་པ་ར་དེ་ཡིན་ན་ད་དེ་ཡག་གི་ཟེར་གྱི་ཟེར་རེད། ད་འདི་མདུན་གྱི་དཔེ་ཀ་ཁོ་ཐག་ཁོ་ར་ཅིག་ཁྱེར་ཡོད་ནི་མ་འདྲ། དེ་མོ་ད་མཎྜལ་སྤུངས་དང་ཁ་ནས་དེ་མོ། དེའི་ཐོག་ནས་ད་ན་ཆུང་གི་ནུ་མ་ལྟ་བུ། ད་ན་ཆུང་གི་ནུ་མ་དེ་ཉིད་ན་ཨ་ཏི་གི་དཔེ་ཁ་ལེན་ས་དེ་མོ་ཟེར་ནི་མོ། རེད་དྲ་རེ་ཡང་དགོན་པ་གྲྭ་ཚང་རེ་དེ་མོ་འདི་ལྷ་ནི་མ་རེད་ཡ། དེའི་ཁྱད་པར་དོན་ནི་བུ་མོ་ད་ན་ཆུང་མ་ཟིག་གི་ནུ་མ་ལྟ་བུ་ཉིད་ན་དགོན་པ་གི་དཔེ་ཁ་དེ་བླངས་ན་དེ་ལྷ་རྒྱུ་མེད་ཀ་ཙ། མེད་ཀ་ར་ད་གྲོང་བ་ཟེར་ཁ་ནི་རེད། རྒྱལ་པོ་གི་ཕོ་བྲང་ཟེར་ཁ་ནི་རེད། གཏེར་རྒྱག་གོ་ཁ་ནས་དེ་མོ་དེ་ཀ་སྐོར་དེ་དཔེ་ཁ་བླངས་ན་ད་དེ་ཡག་རྒྱུ་རེད་ཡ། དེའི་ཐོག་ནས་ད་སྦྲུམ་མའི་ལྟོ་བ་ལྟ་བུ། སྦྲུམ་མ་གི་ལྟོ་བ་ཤེས་ག་ད། ད་བཤད་ཡི་ར་དེ་ཁོ་ན་བ་ནོ་གི་ཨ་མ་དེ་ཡིན་ན་ད་སྦྲུམ་མ་རེད་མོ། སྦྲུམ་མ་གི་ལྟོ་བ་བཞིན་དུ་འབར་རེ་དོ་ཁ་ནས། དེའི་ཐོག་ནས་སྒྲོ་བ་ནས་ཀྱིས་གང་འདྲ། གྱོ་སྤུ་མར་གྱིས་གང་འདྲ། ད་དང་མ་ན་ཆེ་མི་ཐམས་ཅད་ཀྱི་གྱོ་སྤུ་ནང་བཟང་གོ་ནི་མོ། གྱོ་སྤུ་ནང་ད་མར་གྱིས་གང་འདྲ་དེ་ཡིན་ན་ས་གི་ལེན་འདྲ། ད་འདི་འདྲ་ད་ཨ་ཏི་གི་ཡོག་པོ་ཆེན་གོ་ད། ལུག་ཆུང་ཉལ་འདྲ་དམག་གྲོས་འདེབས། བྱི་རིལ་བུམ་པ་སྡུག་འདྲ་བཟང་། ད་ལུག་ཆུང་ཉལ་འདྲ་ནོ། ལུག་ཆུང་ཆུང་ལ་དེ་མོ་དེ་ཅིག་ཉལ་ཡི་དོ་ཁ་ནས་ད་དེ་མོ་ན། འདི་གི་དཔེ་ཁ་ད་མ་ན་ཤར་ཕྱོགས་བཟོ་ཡིན་ན་ཞིག་ཉི་མ་ཤར་དག་ཡག་གི་མོ། དེ་གི་ད་གི་ལུག་ཆུང་ཉལ་འདྲ་ར་དམག་གི་གྲོས་འདེབས་པ་ལྟ་བུ། ད་ཅིག་དམག་མང་རུ་ཚོགས་ཀྱང་འདི་འདྲའི་ཡི་གོ་ཁ་ནས་ད་དེ་མོ། འོང་ཡ། དེ་ཐང་ད་བྱི་རིལ་བུམ་པ་སྡུག་ལྟ་བུ། བྱི་རིལ་ཟེར་ནོ་ངས་ད་ཅི་བཤད་གོ་ནོ་ད་རེད། ཁ་གི་ནང་གི་དཔེ་ཁ་ད་ད་བ་ནི་ནི་ཁྱེད་ན་དྲན་ནས་སོང་བྱི་ར་ཅིག་ལྟ་བུ་ཁ་ནས་བྱི་ར་ཅིག་ཧེ་དོ་ཁ་ནས་དེ་མོ་ཡིན་ན་ད་ཡག་ནི་རེད། དེའི་ཐོག་ནས་ད་བུམ་པ་ནི་འདོད་འཇོ་གི་བུམ་པ་རེད་མོ། སྡུག་ད་བཟོ་ཉ་ཡ་བོར་སི་ད་སྡུག་འབབ་ཀ་ད་བྱ་ངོ་ད་ད་ཨ་ཏི་ཀི་ད་ཡག་ནོ་གི་ཀ་སྐོར་ད་རེད། དེའི་ཐོག་ནས་ལན་སྟོད་སྤྲེའུའི་བ་གྱེན་བྲིས་སྤང་ལྗོངས་མེ་ལོང་འདྲ་བ་བཟང་། ལན་དབུས་རང་ས་འབུར་དོད་བཟང་། བྲག་སྔོན་རྡོ་དཀར་ཆེ་བ་ན། མི་རྒྱུད་དག་ལ་དཔའ་བོ་སྐྱེ། དེ་ཟེར་བ་ཀ་ཙམ། ད་ལན་སྟོད། ལན་དབུས། ལན་སྨད་ཟེར་ནས་ཁྱེད་ངོ་དེ་ཆེ་དབྱེ་བ་ཅན་ཅིག་པོ་གི་ངས་ཁ་ཚང་ཅིག་བཤད་ཐོན་ནི་རེད་ལ། ལན་སྟོད་སོ་ནོ་དེ་འདན་རིགས་ཡ་ར་རིགས་སྟོད་ཕྱོགས་དེ་ལན་སྟོད་ཟེར་ནི་མོ། ཅི་ཙི་དེ་ཉ་ལན་དབུས་ར་ཟེར་ན་ལན་དབུས་ར་ཟེར་གྱི་རེད། དེའི་ཐོག་ནས་རིགས་རྩ་དེ་ལན་སྨད་ཟེར་ནི་རེད། ལན་གི་སྨད་ཕྱོགས་རེད་ལ་ཙ། དེ་ནི་ད་ལན་སྟོད་ལ་འཇམ་དགོས་ནི་རེད། ལན་དཀྱིལ་དུ་ནགས་ཚལ་ར་དེ་མོ་དེ་བསྐོར་དགོས་ནི་རེད། ད་ལན་སྨད་དེ་ཡིན་ན་ན་བ་ར་ཟེར་ཁ་ནི་རེད། དེ་ཐོག་ད་ཆུ་མགོ་ར་ཟེར་ཁ་ནི་རེད། ད་དེ་མོ་ཚ་སང་ར་དེ་མོ་དེ་ན་ད་ཨ་ཏི་ཀི་ཡོག་པ་ཟ་ཟེར་བ་ནི་ད་དེ་མོ་ཟེར་རེད། དེ་ད་ད་ནི་ནི་ལན་སྟོད་ལ་སྤྲེའུའི་བ་གྱེན་བྲིས། ད་ལན་གི་སྟོད་དུ་སྤྲེའུ་བ་འདྲ་གྱི་ན་ཁི་ག་ཡི་ཆེ་ནོ། ཡི་སོ་ནོ་ད་ཤང་ནི་རུ་ཙི་གི་ཆེ་ནོ་དེ་ལ་ད་ནི་ན་བཤད་གོ་ནོ་དེ་རེད། བ་དེ་གྱེན་ན་བྲིས་ནས་ཁྱེད་ངོ་ད་ཕྱི་ར་ཅིག་ལྟ་བ་ཁ་ནི་རེད། ངས་ད་ཅི་བཤད་གོ་ནོ་དེ་རེད། བ་གྱེན་བྲིས། དེའི་ཐོག་ནས་སྤང་ལྗོངས་མེ་ལོང་འདྲ་བ་བཟང་། ད་ལན་སྟོད་དུ་སྤྲེའུ་བ་གི་ཡི་ལྟ་བུ་བ་གྱེན་ན་བྲིས་འགྱོ་ཁ་ནི་རེད། དེའི་ཐོག་ནས་ད་སྤང་ལྗོངས་ར་མེ་ལོང་ལྟ་བུ་དེ་མོ་ཡིན་ད་ཚོ་ཡག་ནི་རེད། སྤང་ལྗོངས་ར་མེ་ལོང་ལྟ་བུ་ཡིན་ན་ལན་སྟོད་དུ་འཇམ་ག་ཚ། ནགས་ར་བྲག་ར་དེ་མོ་དེ་མེད་ལ། ད་ཆུ་འདི་རྒྱལ་བོ་རི་ཤོ་ཡིན་ན་ཞིག་གི་ཆུ་རྒྱལ་བོ་རི་ཤོ་གི་མགོ་སོང་བ་ཚོ་རེད། དེ་ན་ཨ་ཏི་ཀི་ཞིག་གི་སྤང་ཐང་ནི་འཇམ་པོ་དེ་མོ་དེ་ལ། སྤང་ར་འགྲོ་ཆུང་ཆུང་དེ་མོ་དེ་ཡོད་གི་མོ། འོ་དེ་ད་ཡག་ནི་རེད། ལན་དབུས་རང་ས་འབུར་དོད་བཟང་། བྲག་སྔོན་རྡོ་དཀར་ཆེ་བ་ན། མི་རྒྱུད་དག་ལ་དཔའ་བོ་སྐྱེ། ད་ལན་གི་དབུས་སུ་ནོ་ལན་སྐད་ཟེར་དང་ནི་མོ། ལན་དབུས་ར་ཟེར་ན་ད་རང་ས་འབུར་དུ་དོད་པ་རེད་ལ། ཡང་མིན་ན་དཔེ་འཇོག་རྒྱུ་ན་རིན་ཆེན་སྤུངས་པ་ལྟ་བུ། མཎྜལ་འདྲ་བ། ཅི་ཏོ་སྦྲུམ་མ་གི་ལྟོ་བ་འདྲ་བ། གྱོ་སྤུ་མར་གྱིས་གང་བ། སྒྲོ་བ་ནས་ཀྱིས་གང་འདྲ་ནོ་ད་དེ་མོ་ཡིན་ན་ད་ཡག་གི་མོ། ལན་དཀྱིལ་ད་ཏོ་ད་རེད་མོ། ད་ལན་དཀྱིལ་དུ་ལན་དབུས་ཟེར་ན་ཆོག་གི། ལན་དཀྱིལ་ཟེར་ན་ཆོག་ནི། ལན་དབུས་དུ་རང་ས་འབུར་དོད་དུ་བཟང་གི། བྲག་སྔོན་མོ་ར་རྡོ་དཀར་རོ་ར་དེ་མོ་ཡོད་དང་ད་ཚོ་མི་རྒྱུད་དེ་དཔའ་བོ་སྐྱེ་ནི་རེད། དེ་གཅིག་རེད། དེའི་ཐོག་ནས་ལན་སྨད་ནོར་འཕེལ་རྩི་ཤིང་རྒྱས། ནགས་དང་ཆུ་བོ་སྤང་ལོག་ཐང་། ཡོད་ན་ཕྱུག་པོ་གཏེར་བདག་འབྱུང་། འོ་ད་དེ་མོ་རེད། ལན་སྨད་ཡིན་ན་ཨ་ཆོ་འདི་ལན་སྨད་ལྟ་བུ་ཡིན་ན་རོང་བོ་གི་ཆུ་ར་ད་ར་ཡོད་གི་མོ། དེའི་མན་ཆད་ད་དེ་ན་ར་ཅིག་ད་ཚ་སང་ལོ་ཡིན་ན་ཞིང་ས་ར་དེ་མོ་ད་རྣམ་པ་སྣ་ཚོགས་དེ་ཡོད་ག་ཚ། དེ་ཡག་རྒྱུ་རེད། ནོར་སྨད་ལན་སྨད་དུ་ནོར་འཕེལ་རྩི་ཤིང་ལ་སོགས་པ་རྒྱས་པར་བཤད་པ། དེའི་ཁྲོད་དུ་ནགས་ར་ཆུ་བོ་སྤང་ལོག་འོང་ཡ། སྤང་དུ་ཙི་གེ་ཟིག་འདི་ཁེ་ག་ན་ཕྱི་ར་ཙི་གེ་ཟིག་ཅིག་ཐོ་ཐོ་ཟིག་ནས་སྡོད་ན་དེ་ད་ཡག་ནི་རེད། ད་སྤང་ལོག་ད་ཕལ་ཆེར་དུ་ཟེར་དགོས་གྱུར་གོ། དེའི་ཁྲོད་དུ་ཁི་གེ་ཐང་ད་ཧ་ར་ཆེ་ནོ། ལན་སྨད་ན་དེ་མོ་ད་ཚོ་ཕྱུག་པོ་གཏེར་བདག་འབྱུང་ནི་རེད། ལན་དབུས་ན་ཆུ་ཆུ་ཆེན་འབབ། བཙན་ཕྱུག་རྒྱས་པའི་གྲོགས་ཆེན་ཡིན། ད་ཆུ་དབང་དུ་བཏང་ན་ར་ལན་གི་དབུས་ཡོད་ཀ། ལན་གི་དཀྱིལ་ཚུ་དེ་ན་མ་ར་ཆུ་ཆེན་མོ་མ་ར་བབས་ཡོང་གོ་ད་ཚོ། དེ་བཙན་ཕྱུག་ལ་སོགས་པ་རྒྱས་པར་བཤད་པའི་གྲོགས་ཆུ་ཡིན་ནི་རེད། སྤྱིར་ན་ཤར་ཆུ་གྲོགས་ཆུ་ར་ཟེར་ན། ལམ་དུ་རྒྱ་སྟག་ཟེར་གི་མོ། རྒྱ་སྟག་རྔ་མ་དུ་འགྲོ་གི་ཁྱེར་འོང་ད་ཆུ་བཞུར་ཡོང་ན་ལྷག་པར་དུ་དེ་གྲོགས་ཆུ་ཟེར་ནི་རེད། བཙན་ཕྱུག་རྒྱས་པའི་གྲོགས་ཆུ་ཡིན། མ་ལྷོད་མྱ་ངན་ཆུ་ལ་བྱེད། ད་ཆུ་དེ་མ་ར་ཆུ་མགོ་ནི་ར་དེ་མོ་ཟིག་འབུ་ར་ར་མ་ར་བཞུར་བཏང་གི་ཁྱེར་འོང་། ཆུ་གྲོགས་ཆུ་གི་དེ་རྔ་མ་འགྲོ་མེད་ལ་ཆུ་གི་ནང་འདྲེས་མ་ཐུབ་ཆུ་ཆེ་བོ་ནང་། དེ་དང་ད་དེ་ཉིན་ཆུ་མིག་ལུང་བ་ཟེར་ནི་རེད། ཆུ་མིག་གཉིས་བཤད་བཏང་ཁ་ནི་ད་དེ་མོ་རེད། དེ་དག་དེ་ཡག་ནི་མ་རེད། དེ་མ་ལྷུབ་ན་ཡང་མྱ་ངན་གྱི་ཆེད་དུ་བྱེད་ནི་མོ། ན་བ་ཐུག་ཅིང་ཆུ་མིག་མང་། འཇམ་ཞིང་རྩི་བཅུད་མང་དུ་སྐྱེ། འདི་རུ་མ་བྱང་འདི་ནི་བཟང་། འོ་ད་དེ་རེད། ན་བ་རེད་ན་སོ་ན་ཆུ་ནི་ཡོད་ཀ། ན་སང་ནི་ཡོད་ཀ། ན་སང་དོ་ན་ད་ཆུ་ར་ཐམས་ཅད་གོ་ཐུ་མི་ཡི་དོ་ནི་དེ་མོ་ཟེར་ནི་མོ་རེད་ལ། འུ་ཆོ་འདི་ལོ་རྒྱུས་ར་དེ་ནང་ནས་ར། གང་རེད། བློན་པོ་གི་སྟོང་བཙན་ཚོ་ཡིན་ན་ཟེར་ནི་རེད། ཁི་ཚང་གི་བློན་པོ་རིག་པ་ཅན་ཟིག་བཙལ་གི་སོང་ཀྱང་རྟ་བརྒྱ་མང་བོ་བརྗེས་ཡིན་པ། རྟ་བརྒྱ་མང་བོ་བརྗེས་དེ་མོ་ཞ་ཡི་ཆུང་ཆུང་གི་བྲིས་ཐ་ཚོ་རྒྱུ་མཚན་ད་ང་ཚོ་ན་ནི་ཡ་ར་སོང་ན་མགྱོགས་མོ་ནས་སོང་ན་ཆི་གེ་ཧྲ་རྒྱུ་ཡིན་ན་སྤང་འདི་ཡ་ར་བཅད་ལས་སོང་ན་ཧྲ་རྒྱུ་རེད། སྐོར་ལས་སོང་ན་ཧྲ་རྒྱུ་ནི། ཞ་ཡི་དེ་ད་ཚོ་ཅིག་གབ་ཚིག་གི་ལད་མོ་བྱེད། ཁྱེད་ཚོ་མགྱོགས་མོ་ནས་ཕེབས་དགོས་ན་ཧ་གི་ནི་མ་གི་སྐོར་ར་སོང་ནས། ཁྱེད་ཚོ་དལ་མོ་ནས་ཐོན་དགོས་ན་འདི་ག་ན་བྲང་ཤར་སེ་བོ་ལ་སོང་དུ་ཟེར་ནས། ད་ཞ་ཡི་ནི་ཆི་ཟེར་གི་ནོ་ཡི་ཀྱང་ཁི་ཚོ་བྲང་ཤར་སེ་བོ་སོང་ཀྱང་ད་འདམ་གི་ནང་ཟིག་སོང་ན་གི་ནང་ཟིག་སོང་ཀྱང་ད་ཡི་ཟིག་ས་རིག་ཟིམ་ད་ཧ་གི་ཐོན་མ་ཐོན་ནི་རེད། དེ་ནས་ཞ་ཡི་དེ་ཁྱིམ་ཚང་དུ་ན་བསྡད་ད་ཚོ་ཞ་ཡི་མ་གཏོགས་མེད་ཟིག་པ་ཕ་མ་གཉིས་ཀ་དེ་གི་ཡང་དྲིས་ཀྱང་ཁྱེད་ཀྱི་དང་ཕ་རྒན་གང་བོ་སོང་ད་ཚོ་ཕ་རྒན་གཏམ་ཟིག་བཙལ་གོ་སོང་ནས། མ་རྒན་གང་བོ་ད་ཚོ་མ་རྒན་སྙིགས་ཟིག་བཙལ་གོ་ད་ནས། ད་ནི་ཆི་ཟེར་གི་འདུག་ད་ཚོ། དེའི་ཚང་མ་ད་མ་རྒན་སོང་བའི་མྱེ་ཟིག་ཁྱེར་དང་དང་ནི་རེད། ད་དང་མ་ན་ཁྱིམ་མཚེས་ཡོད་ནི་མྱེ་དེ་བཙོང་འགྱོ་གི། མྱེ་དེ་ག་དེ་ན་ད་སྙིགས་ནི་འགྲོ་མྱེ་ཤི་དང་ཁ་འགྲོ་ལ་རིག་ག་ཟ། ད་ནི་མྱེ་ཟིག་ངོ་ཅིག་ག་དར་ཚོ་ཕ་རྒན་དེ་བ་གི་ཐང་གི་ཟེ་ཡི་ཁྱང་ད་སྐད་ཆ་འདྲ་མི་འདྲ་དྲུག་གསུམ་བཅོ་བརྒྱད་པོ་བཤད་ཡི་ཐོན་དང་ནི་རེད། ད་གཏམ་བཙལ་གི་སོང་ཟིག་ག་ཟ། དེ་གི་ད་བློན་པོ་རིག་པ་ཅན་ཚོ་དང་མ་དེ་ཁའི་རྩ་ནས་དེ་མོ་དེ་སྐ་སྐོར་ད་ཡོད་གི་ཡ། ད་དེ་ཚོ་ཤོད་དེ་ད། ལོ་རྒྱུས་ར་དེ་ནང་ནས་རྒྱལ་པོ་སྲོང་བཙན་སྒམ་པོ་གི་ཐོན་མི་སམ་བྷོ་ཊ་ཡང་རིག་པ་ཅན་དུ་བཙལ་ད་དོ་ཐོན་མི་ལོ་བདེན་ཚོ་ཟེར་གོ་ན་ད་ངག་རྒྱུན་ཟེར་རེད་ད། ཁི་གི་ཕ་རྒན་ཐོན་མི་སྣང་གྲགས། སྣང་གྲགས་དེ་ད་ཞང་ཟིག་ད་ཡི་དོ་དེ་ད་ཚོ་བུ་ཆུང་ད་ཞང་ཙིག་གི་དེ་ན་ཡོད་སོ་གི། དེ་ཁྱོང་རྒྱལ་པོ་སྲོང་བཙན་སྒམ་པོ་ད་ཞིག་ད་གསར་འགོད་ནི་འགྲོ་རེད་མོ། རྟ་ཟིག་ག་ཞོན་ནས་རྔོན་ནག་ཆེ་ཧང་ངེ་དེ་ཁེ་འོང་ད་ཚོ་ད་ཕ་རྒན་ན་སྐད་ཆ་དྲིས་ཡ་དེ་ནས། ད་ཁྱོད་ད་ནང་ཞང་འདི་རྨོས་ན་རྨོས་རེད་ཟེར་བ་ཀ། ཧ་ར་སོང་ཚ་ར་སོང་། ང་ཚོ་དེ་ཡིན་ན་ཧྲུའུ་ཟེར་ར། ཧྲུའུ་གཅིག་ཟོག་དང་གཉིས་ཟོག་དང་གསུམ་ཟོག་དང་ཟེར་འབོད་ལ་ད། དེ་ན་ཁྱོད་ཧྲུའུ་དེ་ལྟ་ཟོག་དང་ཟེར་ད་ཚོ། ཕ་རྒན་ན་ཅང་བཤད་རྒྱུ་མེད་སོང་ནི་དེ་ཤེས་ནས་འོ་ཅིག་གི་ད་སོང་ཅི་ནས་འདུག་ནས། ཞང་ཙིག་ན་བློན་པོ་གི་སྟོང་བཙན་ཡོང་ནོ་གི་བློན་པོ་གི་སྟོང་བཙན་གི་ཕྱིར་ར་དྲི་བ་དྲིས་ནས། དམ་ཚོགས་དང་རྔོན་ནག་ཆེ་ཧང་ནོ་དེ་ན་ཁྱོད་ཡ་མཚན་གི་རྒྱུག་ཡོད་སོང་། ཁྱོད་ཕོ་བྲང་གི་མ་ཐོན་ན་མ་གི་རྟ་གོམ་པ་དུ་ལངས་ཐལ་ནས། ད་རྒྱལ་པོ་སྲོང་བཙན་སྒམ་པོ་བཤད་རྒྱུ་མེད་སོང་བ་ཟེར་ནི་རེད། དེ་གི་ད་ལོ་བ་ཡི་ཁྱང་ད་སྲོང་བཙན་གི་ད་ཐོན་མི་སམ་བྷོ་ཊ་དེ་ད་བློན་ཆེན་ན་བཙལ་དང་དེ་མོ་དེ་བཤད་རྒྱུ་རེད་གོ་མོ། དེའི་འཕྲོ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་སྐབས་དེ་ཡང་སྦས་ལུང་བཙལ་ན་དེ་ལོ་བརྒྱད་གི་ལ་ཀ་ནས་ཡང་རྩ་བའི་སྒྲ་སྒྱུར་ཁང་ལ་ད་ནི་སློབ་སྦྱོང་གི་ཞིག་ནི་རེད། ད་བོན་པོ་གི་ཞིག་ལ་རེད་མོ། ཁི་ཉག་གན་ཆག་ཐང་ཐ་ཟེར་ག་ཚ། གན་ཆག་ཐང་ཐ་ཟེར་ནི། དེ་ནས་ད་ཁི་གི་སློབ་སྦྱོང་གི་ཞིག་ཆེ་བོ་ད་སྦས་ལུང་བཙལ་ན་ཨུ་རྒྱན་ངེས་དང་མཉམ་ཚོ་ནས་བཀའ་ཐང་ར་དེ་ན་དེ་མོ་ད་སོང་ནི་རེད་པ། འོ་དེ་ཚ་ནི་མོ། དེའི་ཐོག་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་ཡང་རྒྱལ་དབང་བ་གི་ལོ་བདུན་དེ་མོ་ཟིག་གི་ནང་ནས་ཡང་ཞེ་རིག་པ་ཅན་ཡ་མེད་དུ་བཙལ་ཡི་ཀྱང་ཕོ་བྲང་པོ་ཏ་ལ་ནས་སྐྱེས་སོང་ཟིག་ག་ཚ། འོ་ད་དེ་མོ་དེ་སྐ་སྐོར་དུ་དེ་ཤེས་ཡོད་ནི་རེད། འོང་ཡ་གང་ལྟར་ཀྱང་ད་ཅི་ད་ཤོད་དེ། ལན་མེད་དུ་བ་གི་སོང་བ་རྩི་རྒྱུ་འདྲ་དེ་མོ་དུ་ཡོད་ནི་ན་ར་དེ་མོ་དེ་སང་དུ་ཡག་གི་ནི་མོ། འདི་རུ་མ་སང་འདི་ནི་བཟང་དུ་རེད་མོ། ད་འདི་འདྲ་ཅིག་དམའ་མོ་ཟིག་ཅིག་འདི་པ་ཡིན་ནི་ཆུང་གི་འདི་ལ་ཡི་དོ་ཁ་ནས་དེ་མོ་ན་དུ་ཡག་ནི། ཁྱད་པར་སྤང་སྐྱེས་གད་པ་ཀིར། རྟ་རྒྱུའི་སྐྱེས་དུ་རྟ་རྫི་ཉིད། ནགས་ཆེན་སྐྱེས་དུ་སྤང་ཀིར་ཡོད། ནགས་རྒྱུའི་སྐྱེས་དུ་ལྷ་གཡག་ཉིད། རྡོ་ཀིར་སྐྱེས་དུ་རྡོ་ཆེན་ཡོད། ལུག་རྒྱུའི་སྐྱེས་དུ་དོན་པོ་ཉིད། རྟ་ནོར་ལུག་སོགས་ཁྲི་སྟོང་འཕེལ་དུ་སོ་ག་ད། འདི་རིགས་ལན་བཤད་གོ་ནི་མོ། ཁྱད་པར་སྤང་ཆེ་ཀ་པ་ཀིར། རྟ་རྒྱུའི་སྐྱེས་དུ་ཁྱི་རྫི་ཉིད། ནགས་ཆེན་སྐྱེས་དུ་སྤང་ཀིར་ཡོད། ནགས་རྒྱུའི་སྐྱེས་དུ་ལྷ་གཡག་ཉིད། རྡོ་ཀིར་སྐྱེས་དུ་རྡོ་ཆེན་ཡོད། ལུག་རྒྱུའི་སྐྱེས་དུ་དོན་པོ་ཉིད། རྟ་ནོར་ལུག་སོགས་ཁྲི་སྟོང་འཕེལ་དུ་སོ་ག་ད། ད་ཁྱད་པར་དུ་སྤང་ཆེན་པོ་ར་དེའི་དཀྱིལ་དུ་ན་ཀ་པ་ཀ་རུ་ཡོད་ནོ། ཀ་པ་ཀ་རུ་ཡོད་ནོ་དུ་རྟ་རྒྱུའི་སྐྱེས་དུ་ཁྱི་རྫི། ཁྱི་རྫི་དེ་དང་ད་ཕལ་ཆེར་ནུ་མོ་འདི་ཐ་སྙད་དུ་ཨ་ཆེ་ཅིག་མི་ཤེས་ནི་དུ་མོ་དུ་མང་གི། ད་ཟེ་འདང་རྒྱབ་ན་རྟ་རྒྱུའི་སྐྱེས་གི་དོན་པོ་ཟེར་ཁ་ནས་རྟ་མཆོག་ཅང་ཤེས་ནི་འགྲོ་ག་ད། རྟ་མཆོག་གི་ཁྱི་དེའི་ནང་ནས་རྟ་མཆོག་འོག་གི་དེའི་ཁྱི་གི་ནང་ནས་ད་རྟ་མཆོག་ཅང་ཤེས་ནི་འགྲོ། རྟ་མཆོག་ཧ་ལས་པ། དུ་མོ་ད་གཉའ་ལ་ཟེར་གྱི་རེད། རྟ་མཆོག་ཅང་ཤེས་དེ་ཁོ་ཡོན་ཏན་དང་བཤད་དང་མང་རེ་བཤད་གོ་ག་ད། རྟ་མཆོག་ཅང་ཤེས་དེ་དེ་རིང་རྟ་བདག་དེ་གང་འཇོག་ནི་དུ་ཅང་གོ་དེ་ཤེས་ནི་ཟེར་གོ་གི། ཁོ་རྟ་ཁ་ར་དུ་མོ་དེ་སྐུད་པ་ན་ར་དུ་མོ་ཟིག་གི་རྟ་ཁ་ད་ཧ་ར་ཚ་ལོན་ནས། དེའི་ཐོག་ནས་གླང་བོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དུ་མོ་དུ་ཟེར་རོ་ག། ད་དུ་མོ་གི་ཚིག་ན་འདྲ་བསྟན་གྱིན་པ་དེའི་ཁྱི་གི་ནང་ནས་ད་རྟ་མཆོག་དེའི་མགོ་དྲངས་ཡེ་སོང་ན་ད་རྟ་ཐམས་ཅད་གོ་ད་གཞི་ག་ཤོག་གི་ནང་ནས་དུ་མོ་གི་ཁྱད་པར་དུ་ཡིན་གྱིན་འདུག་གི། འདི་ཅང་གོ་འདི་ཙང་ཁི་རེ་ཐ་སྙད་དུ་གཞན་པ་ནི་ག་ར་མེད་གི། ད་རེ་དེ་ཁེ་འདང་རྒྱབ་ན་དུ་མོ་ཡིན་གྱི། སྤང་གི་སྐྱེས་ན་ཀ་པ་ཀ་རུ་ད་ཚོ་རྟ་རྒྱུའི་སྐྱེས་གི་ཁྱི་རྫི་དུ་ཉིད། ནགས་ཆེན་སྐྱེས་དུ་སྤང་ཀ་རུ་ད་ཚོ་ནགས་རྒྱུའི་སྐྱེས་དུ་ལྷ་གཡག་ཉིད། ནགས་རྒྱུའི་སྐྱེས་དུ་ལྷ་གཡག་ཉིད་ད་ཚོ་ནགས་ཟེར་ནོ་ཀ་ཕྱུགས་གི་བརྡ་རྙིང་རེད་ལ་ཙ། ནགས་ལུག་ལ་སོགས་རྐང་བཞི་ཕྱུགས་ཀྱི་ཡང་ནས་ཁྱོང་ཅི་གཡང་འབོད་ཁ་ར་ཚོ་དུ་ཁེ་ཡོད་ག་ཙ། ཕྱུགས་མང་གི་སྐྱབས་གི་ད་ལྷ་གཡག་ཀ་རུ་དུ་ཉིད་དོ་ཁ་ནས་ད་དུ་མོ། དེའི་འཕྲོ་ད་རི་མཐོན་པོ་ལ་ཀ་ན་བྲག་དཀར་རོ་དོ་ན་ར་ལྷ་གཡག་གནམ་མཆོང་ཚོ་ནས་དེ་མོ་དེའི་སྐོར་དུ་བཤད་གི་མོ། ད་ཨ་ཐུར་གི་གཡག་པ་ཟ་ཟེར་ན་རྡོ་དཀར་དཀྱིལ་དུ་རྡོ་ཆེན་ཡོད་ཐ་ཚོ་ལུག་རྒྱུད་གཅིག་གི་དོམ་པོ། ལུག་གི་ནང་ན་དོམ་པོ་ཟེར་རྒྱུ་ཡོད་ཀ་ད། ལུག་གི་ནང་ད་ཁྱད་པར་བ་ད་དོམ་པོ་ནི་དེང་སང་དུ་ཟེར་རྒྱུ་རེད། ལུག་གི་ནང་དོམ་པོ་ནི་ད་ཆ་ད་ལུག་ཆེ་པོ་ཡིན་ནི། ཚེ་ལས་བཏང་བཞག་ནོ་ཙིག་ཟིག་བ་ར་ཙིག་ཟིག་ཤིན་འཇོ་ལེ་ཡོད་ཀྱི་རེད། བ་ར་དུ་མ་ར་ཙིག་ཆང་དོ་ནོ་དུ་མོ་ཡིན་གྱི་རོ། འོང་ཡ་དོམ་པོ་སོང་ནོ་དུ་ལབ་ཙིག་ནོ་དུ་མོ་ད་ཚོ་དོམ་པོ་དོམ་མོ་ཟེར་གྱི་དུ་མོ་དེའི་སྐོར་དུ་ཡོད་གི་སོ་གི། དེའི་ཐ་སྙད་དུ་ཡོད་གི་སོ་གི། དེ་ན་ད་འདི་ནས་རྡོ་དཀར་རོ་གཅིག་ན་རྡོ་ཆེན་པོ་ད་ཚོ་ལུག་རྒྱུད་གཅིག་གི་དོམ་པོ་དུ་ཡོད་ནི་རེད། དེ་གི་རྟ་ནོར་ལུག་གསུམ་ཁྲི་སྟོང་འཕེལ་ཟེར། ད་འདི་ཡིན་ད་ཚོ་རྟ་ནོར་ལུག་གསུམ་པོ་ད་སྟོང་དུ་འཕེལ་གི། ད་དཔེ་འཇོག་རྒྱུ་ན་སྤང་སྐྱིད་གི་ཀ་པ་དཀར་རོ་ད་ཚོ་རྟ་མཆོག་ཏུ་གྱུར་ར་ཡོང་ག། ནགས་ཚལ་གི་དཀྱིལ་ན་སྤང་དཀར་རོ་འདི་ན་དེ་ལྷ་གཡག་དཀར་རོ་ར་དུ་ཡོང་ག་ད། རྡོ་དཀར་རོ་དཀྱིལ་དུ་རྡོ་ཆེན་པོ་ད་ཚོ་ལུག་རྒྱུད་གཅིག་གི་དོམ་པོ་རེད་མོ། དེ་ད་རྟ་ནོར་ལུག་གསུམ་ཁྲི་སྟོང་འཕེལ་དུ་ཟེར་བཏང་ནི་རེད། ད་ངོ་མ་ཅན་གི་དུ་བསྡད་ནི་རེད། ད་ཕལ་ཆེར་ལུག་ས་དེ་ཆི་གི་ལྟ་དགོ་ནི་ན། ཁྱོད་འབྲི་གུ་ཅང་རྡོ་ཁང་ང་ཁྱོད་སོང་ཡོད་གི་མོ་རེད། འབྲི་གུ་ཅང་རྡོ་ཁང་ན་ད་ཧ་ར་བློན་ཆེ་ཚ་ར་ན་ད་ཨ་ཐུར་གི་རྡོ་མང་ས་བོ་ག་ཙ། ཅིག་ལྟ་རྒྱུ་ན་རྡོ་མང་ས་ན་རྩྭ་ད་ར་མེད་ན་ནི་ར་ད་རིག་ནི་ད། ད་ད་ཚོ་ལུག་ས་ར་ད་ད་ཡ་མཚན་ཟིག་ཧྲ་ནི་སོ་གི། དེ་ང་ཉམས་མྱོང་ཟིག་རེད། ན་ནིང་གཞེས་ནིང་ཟིག་ང་རྒན་རྒྱ་ཟིག་གཏེར་ཟིག་རྒྱག་སོང་ནས། རྒན་རྒྱ་ཟིག་གཏེར་རྒྱག་སོང་ད་ཅི་ཅོ་གཏེར་ས་ཡག་ས་དེ་མོ་ཟིག་ཁྱེར་ལ་སོང་བ་མ་གཏོགས་ད་ངས་དེ་ག་ཙ་ཡི་ཉན་ནི་མ་རེད་ནས་ཁི་ཆེ་དེ་མོ་ཟིག་ཁྱེར་ཡོད་ཐར། ད་ཁྲི་རྟ་ཁོང་ནས་ཡི་ཟིག་འཇུག་གོ། དེ་སོང་ཡ་ད་ཨ་ལགས་གུང་ཐང་ཚང་གི་གཏེར་ས་བཙལ་ནི་ལོག་གི་དེ་ཡ་མཚན་ཟེར། ཡེ་རྒྱབ་རི་དེ་སྡུག་ནི་ནི་ཟེར་གོ། ངས་ན་མཚོ་ཟིག་ན་རི་ཆུང་ཆུང་ལོག་ཁྱོད་དོ་མཚོ་གི་མཐའ་ཀ་ནི་འདི་ཁེ། ཁོ་གཉིས་སྐྱོ་ར་ནོ་མཛད་དོ་ནི། ད་ངོ་མ་ཅན་གི་དེ་མོ་གཏེར་ས་ཟོ་ཕལ་ཆེར་མཚོ་གི་ནི་ཡོང་ནི་རྒྱབ་རི་ར་ཡག་ནི་དེ་མོ་དེ་རིག་མ་མྱོང་ཁ་ནི་ནི་དེ་མོ་ནི་ན་ཆོག་འོ་དེ་མོ་ནི་ང་ཚོ་དེ་གཏེར་རྒྱག་གི་སོང་། དེ་ནས་ཡང་འོ་གི་གཞན་པ་ཟིག་ག་གཏེར་རྒྱག་གི་སོང་ཉོ་ཁྱེད་ཀི་ས་ནི་ངས་ཧྲ་གི་ཡ། ད་ཁྱེད་ཀི་ས་ནི་ད་ལུག་ག་ད་ཞིག་གི་ཧྲ་རྒྱུ་རེད་བ་གི། ཡ་མཚན་ཟིན་རྒྱུ་དེ་དེ་ཞིག་ཆི་ག་ཤེས་ནི་ཟེར་གི། ད་ངས་འདི་ས་དེ་ནི་དེ་ཡི་དོ་ན་རྡོ་དཀར་རོ་ནང་ན་ཕ་བོང་དཀར་རོ་ནི་རེད་དེ་མོ་དེ་བ་གི། དེ་ན་ད་ལུག་རྒྱུད་གཅིག་གི་དོམ་པོ་ནི་འགྲོ་ནི་དེ་མོ་གི་ས་ཆ་རེད་དེ་ཟེར། ད་ཁི་གི་ཡ་མཚན་རེད་དེ་གོ་གི། ངས་ཚ་ཁ་ཁི་རེ་སྟག་རེ་ཡིན། ད་ངས་ཡང་ངས་ན་མ་བཤད་ཀྱི་ན་ཁྱེད་བཤད་ཀྱི་ན་ཡང་ད་ཅིག་ང་ཅིག་མ་ལོང་ཁ་ནས་ཞིག་འདི་ཁི་གི་རྒྱུ་མཚན་བཤད་ནི་རེད། དང་མ་ས་གོ་སྐོར་ཐ་ཚོ་ཚང་མ་གསང་ཁྱེར་རེ་ཅང་གསོལ་བ་སྨོན་ལམ་ད་ཡེ་དུ་མོ་དེ་གོ་གི་ཟེར་གི་ར། ཁི་གི་ངན་ཚོ་དུ་ནས་ཅིག་གི་གསོལ་བ་འདེབས་གོ་ཟེར་གི། ད་གི་ས་དེ་ངན་མྱང་བཞད་སོང་གི་གོ། ད་ཁོ་ཡིན་གཅིག་མིན་ས་དུ་ཅིག་ཁི་གི་ཞིག་ཟེར་ནས་ད་རང་ཅང་སྐྱབས་འཇུག་བྱས་ནས་དུ་མོ་དེ་ན་ད་ཉི་མ་གི་གོ་སོ་གི། ཁི་གི་ཁི་རེ་ཅང་དུ་མོ་དུ་སྐྱབས་འཇུག་མ་བྱས་ད་ས་ཡོག་པ་ཟིག་ཁི་གསོལ་བ་དེ་ཀྱང་། དེ་ཆུང་ས་དུ་ཁི་གི་ཁི་སོང་སོ་གི། གསོལ་བ་བཏབ་ནོ་མ་ཁི་ཡ་ཆུང་མ་བཏབ་ནོ་ཁི་སོང་ཆུང་། དེ་ནས་ད་ཁྱེད་ལུག་འཚོ་ནས་ལུག་འཚོ་ཆུང་ད་ང་ཡ་མཚན་ད་ཧྲ་སོང་ནི། དེ་གི་ད་ངས་རྩྭ་ས་ར་ཡིན་གི་དུ་མོ་ད་ཉེ་ནས་དེ་ན་ད་མཚམས་ཟིག་ད་ང་ལུག་སྟོང་ཚོ་བརྒྱད་ཕུད་བཏང་དུ་ཟེར་འོ་གི། ལུག་སྟོང་ཚོ་བརྒྱད་ངས་ན་དེ་ནས་ཁྲི་ལུག་དུ་བྱུང་ནི་སོ་གི་མོ། དེ་ད་ཁྲི་ལུག་བྱུང་ནི་མོ། ཁྲི་ལུག་བྱུང་ནི་དེ་ནས་ད་ཁྱེད་ས་གཞན་པ་ར་དུ་མོ་ད་ཉེ་ནས་དེ་ཁྱེད་ལུག་འཚོ་ནས་དེ་ན་ད་ཁྱེད། ད་ལུ་གུ་ནི་འགྲོ་ག། ལུ་གུ་ནི་རེད་དུ་མོ་ས་རིན་དེ་བཞིན་ད་ལུ་གུ་200་རེ་ལོ་ཁེ་སྟེར་དགོ་གི་དུ་སོ་གི། དེ་ན་ར་ད་ཁོ་མཚམས་ལ་ད་ལུ་གུ་སྟོང་ཚོ་བརྒྱད་ནི་ན་ཟིག་ཁོ་ཕེད་དང་ཐ་དུ་སོ་གི། ད་དུ་མོ་གི་ཅིག་ཁྱད་པར་འགྲོ་དུ་ཡོད་གོ་གོ། ཁི་ཟིག་ངན་ཆེ་ད་དུ་ཟེར་ན་ཟེར་གི། ད་ནི་ཁྱིམ་ཚང་ཟིག་བཤད་གོ་བོ་ད་ང་ནི་མྱང་བཞད་སོང་ཟིག་དེ་ཡ་ཙང་ཁྲི་ལུག་ཕེ་སོ་ས་ཆ་ད་དུ་དོག་པ་ཡིན་ན་ཟེར། ད་ངས་དེ་ག་ངན་ན་མ་བཤད་ཀྱི་ན་ཁྱེད་ང་ད་ཅིག་རློམ་རྒྱུ་མ་རེད་ཡ། ངས་ཚ་ཀ་ར་དུ་མོ་ད་ཟེར་ནས། འོ་དུ་མོ་རེད། དེ་གི་ད་གུ་ད། འདི་ནས་ལུག་རྒྱུད་གཅིག་གི་དོམ་པོ་ར་ཉེ་ནས་རྟ་ནོར་ལུག་གསུམ་ཁྲི་སྟོང་དུ་འཕེལ་ནས་དུ་མོ་རེད། དེའི་དོན་ད་ལན་གྱི་ངན་བཤད་དེ་རེད་ལ། ས་རི་གད་མོ་བྲག་ནག་དང་། ས་ལོ་ཆུ་ལོ་ཤིང་ལོ་དང་། ཆུ་ཤེལ་ལུང་དཀོན་ཆུ་མིག་ལུང་། ཡོད་ན་མི་ནོར་གཉིས་ཀ་ངན། ད་འདི་ས་ལོ་ཆུ་ལོ་ཟེར་ནོ་དེ་ཆེན་ཟིག་ད་ཡོད་པ། ཡོད་གི་ཞུ་དེ་ན། གི་དང་དེ་མེད་གི། ད་ངས་མ་རེད་ཞུ་ན་དེ་ཆེན་ཟིག་ད་ཡོད། ས་ལོ་ཆུ་ལོ་ཟེར་ནོ་ག་ཡང་དག་ཡོད་དུ་མོ་དེ་ན་མེད་ནི་དེར་མོ། ད་ཁྱེད་ལན་གི་ངན་བཤད་དུ་བཤད་བཏང་ན་ས་རེ་བ་ཟིན་ན་ཤེས་ག་ད། ས་ར་དུ་མོ་དེ་ཤིན་པོ་མེད་ནོ་ས་དུ་མ་ར་ཆུ་ཡོང་གོ་ཁ་ནས་དུ་མོ། དེའི་ཐོག་ནས་ད་ཀ་པ་དམར་རོ་ཟེར་གོ་ར་བྲག་ནག་པོ་ར་དུ་མོ་དེ་འཇིགས་སུ་རུང་བ་ནོ། དེའི་ཐོག་ནས་ས་ལོ་ཆུ་ལོ་ཤིང་ལོ་ར་ཟེར་ནི་རེད། ས་ལོ་ཟེར་ནོ། ཨ་ཟི་འདི་ཅིག་སྐད་ཆ་བཤད་ན་ད་ལྟ་ལོ་ལོ་ཟིག་མ་རེད་ཟེར་ག་འདྲ་ལྷོ་ལོ་ཟིག་མ་རེད་ཟེར་ནོ་དུ་མོ་གི་ཚིག་ད་རེད་པ་ད། ས་ལོ་ཟེར་ནོ་ས་དེ་འདམ་རྫབ་ཆེན་གོ་ཀ་མི་གཙང་བ་ན་ནི་ས་རུལ་བ་ན་འདྲི་གོ་ཀ་འདམ་རྫབ་གང་རེད། དེ་ས་ལོ། ཆུ་ལོ་ཟེར་ཐ་ཚོ་ད་ཆི་ད་ཤེས་གི་རེད། གཅུང་མོ་ར་དུ་མོ་ད་ཆུ་གི་ནང་ཆུ་འཁྱིལ་ར་དུ་མོ་ད་ཆུ་དེ་ག་རུ་བའི་རྫ་ཤིང་ར་དུ་མོ་ད་བཀོད་ནོ་ནི་ཅང་བཀོད་ཀ་དེ་ཡང་ཆུ་ལོ་ཟེར་ནི་རེད། ད་ཤིང་ཡིན་གྱི་ན་ར་ཤིང་གི་ནང་ན་ད་བ་ཀ་མི་རོ་གི་ན་སྐུམ་མེད་ནི་རློན་པ་ན་རློན་པ་མིན་ནི་ནང་ན་བ་གི་ཅིག་གནམ་འདྲ་དུ་བ་ད་ཚོ་བ་གི་ཅིག་འདམ་ཟེར་ནི་ར་མི་གཙང་བ་ནི་རེད། དྲི་ངན་འགྲོ་ནི་བཞུར་ཡོང་གོ་ནི་དུ་མོ་དེ་ཡོད་གོ། དེ་ད་ཤིང་ལོ་རེད། དེའི་ཐོག་ནས་ད་ལན་གི་ངན་བྱེད་དེ་ད་ས་ལོ་ཆུ་ལོ་ཤིང་ལོ་ར། དེའི་ཐོག་ནས་ཆུ་ཤེལ་ལུང་སྐམ། ཆུ་ཤེལ་ལུང་སྐམ་དེ་ཆུ་མིག་ལུང་བ་རེད་ནི་རེད། སྔོན་ན་ཆུ་བཞུར་བཞུར་བཏང་བས་འོར་གི། ད་ལུང་བ་དེ་སྐམ་སོང་ཐག་ཚོ་ད་བ་གི་ཡག་ནི་མ་རེད། དེ་ཡང་ཆུ་མིག་ལུང་བ། ཆུ་མིག་ལུང་བ་སོ་ནོ་དེ་ཆེ་མཉམ་པར་ཞོག་ཐོང་གཞིག་གཞིག་ནས་དེ་ཡོང་ནི་རེད་གོ། ནང་དུ་དེ་ཡོད་དང་ད་ཚོ་ད་མི་ནོར་གཉིས་ཀ་དེ་ངན་གི་མོ། དེའི་ཐོག་ནས་ཟངས་ཁོག་བཅོམ་དང་བྱ་ཐུར་རྟའི་ལུག་རོ་སྤྱང་ཀིའི་ཟས་འདྲ་དང་། གཡག་ངན་དགྲ་ལ་གདོང་འདྲ་ངན་ཟེར་ནས། དེའི་ཐོག་ནས་ད་ཁི་གེ་ཟངས་ཁོག་བཅོམ་པ་ན་ཤི་ག་ཚ། ཟངས་མ་གི་དེ་འདྲ་དུ་མོ་དུ་འདི་ཤེ་ཐོ་བ་གི་རྒྱལ་ཆུང་བ་གི་མར་སྐོ་བྱུང་གི་བྱུང་གི་བཟོ་ག་ཚ། ཟངས་ཁོག་བཅོམ་པ། ད་ན་ནང་བཞིན་ནང་ར་ཆོ་ཆ་ཁྲི་ཡོང་ཆུང་བ་རླངས་འཁོར་ག་ཐམས་ཅད་གོ་རེ་ཁོང་གི་སྐོ་བྱུང་གི་བྱུང་གི་མཚམས་ལ་ད་རེ་ཁོང་གི་རླངས་འཁོར་གཉིས་ཤིག་ཟེར་ག་ཚ། ཧོ་ཡ་ད་ད་གཞོམ་བཏང་ནི་རེད། རླངས་འཁོར་གི་ལས་ཤིན་ཏུ་མར་གཞོམ་བཏང་ནི་རེད། གཞོམ་སོང་ནི་དེ་རེད། དེའི་ཐོག་ད་བྱ་ཐུར་དུ་བལྟས་པ་ལྟ་བུ། དུར་བྱ་ནག་པོ་ཐུར་འབུབ་ཟེར་ནི་རེད། བྱ་ནག་པོ་གི་མ་ར་ནང་ཐུར་ར་བལྟས་དོ་ཁ་ནས་དེ་ནི་ད་བ་གི་ས་དེ་ཡག་ནི་མ་རེད། དེའི་ཐོག་ནས་ལུག་རོ་སྤྱང་ཀིའི་ཟས་འདྲ་དེ་ཤི་ག་ཚ། དེའི་ཐོག་ནས་ད་གཡག་ངན་པ་དགྲ་ལ་གདོང་འདྲ། དེ་ངན་གི་གཡག་ངན་པ་ར་དེ་ནང་ན་ད་སོང་གི་ར་འབྲོང་རྒྱུད་ཅན་གོ་དུ་མི་དུ། འོ་གི་དང་མ་ཡིན་ན་ར་དུ་རི་དྭགས་རེད་མོ། དེང་སང་མ་ར་གཡུང་བ་ཕམ་ན་ར་དུ་དཀའ་མོ་གི་ལོག་དོ་གི་མོ། ད་དོ་གཡག་ངན་པ་ཅན་གོ་གཡག་ངན་པ་དེ་ད་རྒྱུ་བདག་དེ་ར་དགྲ་བོ་གི་ཚད་དུ་བཟུང་ཆེན་གོ་གདོང་གོ་ནི་ཅན་གོ་ག་ཚ། དེ་ད་ངན་ནི་རེད། དུ་མོ་གི་ཚིག་ག་འབབ་ན། ལས་མགོ་མཐོ་ན་དགྲ་ཇག་རྒོལ། ནག་ཡུལ་འདུན་ཞུ་སྡུག་བསྔལ་འབྱུང་། ད་ལྟ་ཡ་རི་གོང་ནས་ཡ་ཆི་བཤད་དང་། ལས་མགོ་དུ་ཡར་ཐོག་ཚོ་དགྲ་ར་ཅོག་པ་དུ་དགོས་ཀ་ཚ། ཁྱད་པར་དུ་ལས་མགོ་དུ་ན་ནག་འོ་ན་བྲག་ས་ལ་སོ་ལས་དམག་ཆེ་དང་ཁ་ནས་དུ་མོ་དེ་ཀ་སྐོར་དུ་ཡོད་ན་ད་དུ་དགྲ་ཇག་དུ་དགོས་ནི་རེད། ནག་ཡོད་ཐ་ཚོ་འདུན་ཞུ་ར་ཡིན་ནི་རེད། ནག་ར་དུ་མོ་ཐ་ཚོ་ད་དེ་མྱ་ངན་ངོ་ར་འདུན་ཞུ་ར་དུ་མོ་དུ་ཡོད་ནི་རེད། སྡུག་བསྔལ་དུ་འབྱུང་། ལས་ངན་ཟབ་དང་ཁོག་བརྐོ་ན། དབུལ་ཞིང་གོད་ཁ་འབྱུང་བའི་ས། ཕུག་པ་ཡོད་ན་སྐྱེ་མི་སྲིད། ཁྱེད་རང་ཞིག་ཤིང་མོ་རྒྱུ་འཕེལ་དུ་སོ། ལན་གི་ངེས་དུ་ན། ལན་གི་ངེས་ན་ལན་སོ་ནོ་འདུན་ཅོག་ཧའི་ཁ་ཅན་གོ་རི་དུ་སོ་ནོ་གོ་འདུན་རི་སོ་ག་ཚ། དུ་ན་ད་ཐ་ཁམ་བག་མེད་ནོ་ད་ས་ས་མོ་ནི་ནི། ཅོ་ད་ཁོག་བརྐོ་ན། དུ་ད་ཨ་ཏི་གི་ཡག་ནི་མ་རེད་གོ། སྡེ་བ་ཡིན་ན་ཚོ་བ་ཡིན་ན་དཔེ་འཇོག་ཡིན་ན་ཁི་གི་འདུན་རི་དུ་ཁོག་དུ་མར་བརྐོ་ད་དུ་ཧོ་ཏོག་ནི་རེད། ད་དོན་དག་གོ་དུ་རེད། ཧོ་རྒྱག་ནི་མ་རེད་བ་གི་སོང་གི་ར། དེ་གི་ལ་བ་བཀྲ་ཤིས་ཆོས་གི་ངན་ཚུགས་གི་དེ་ར་ལ་ལ་ཟིག་གི་ཀུན་མཁྱེན་འཇམ་དབྱངས་བཞད་པ་གི་ནག་ཏུ་བཏབ་ནི་ཟེར་གྱི། ལ་ལ་གི་ཀུན་མཁྱེན་སྐུ་ཕྲེང་གཉིས་པ་འཇིགས་མེད་དབང་པོ་གི་རང་ནག་ཏུ་བཏབ་ནི་སོ་གི། ད་ནག་བཏབ་ས་ཏུ་ཨ་ཏི་གི་ཁོ་གཉིས་ཆེ་ཀ་ད་ནག་འདེབས་ཆུ་ཏུ་རེད། ད་ཆེ་ཀ་སྐོར་ད་ཆེ་མ་རེ་ཞུ་ན་ཡོད་ནི་ད། དེ་གི་ད་ནི་ནི་ལས་ངན་ཟ་བོ་ར་ཁོག་ཏུ་བརྐོ་བཏང་ན་དབུལ་ཞིང་གོད་ཁ་འབྱུང་བའི་ས་དེ་ནི་རེད། དེའི་དོན་དུ་ཁི་ལ་ཀི་ན་ཕུག་པ་ཡོད་ན་ཕུག་པ་ཡིན་ན་ཤི་ག་བ་བ་བའི་རྐང་ང་ཁོང་ད་བྲག་གི་ཁ་དང་ལོ་ཁ་ནས་ནག་བུག་སེ་བོ་ཁ་ནས་དུ་མོ་ན་ལན་གི་སྟེང་ན་ཕུག་པ་ཡོད་གི་མ་རེད། དེ་ཡོད་ནི་མ་རེད། དེ་ཡོད་ད་དོ་སྐྱེས་མ་གི་སྲས་དེ་ད་ཐེ་རང་ཞིག་ཤིང་མོ་རྒྱུད་དུ་སྲས་ན་ད་དོ་ཞ་ཡི་ད་དུ་མོ་བུ་རུ་ཚ་རྒྱུད་ད་དེ་ད་ཐེ་རང་གི་གནོད་སྐྱེལ་ཡི་ཁྱེད་འོང་ད་སྐྱེ་བ་དུ་མི་ཕུལ་ལ་དེ་དང་བུ་མོ་ད་དུ་ཕན་ནི་རེད། ད་འདི་མོ་འདི་ཀ་སྐོར་འདི་ཙི་གི་ཡང་ཅིག་ཤེས་ར་དགོས་གི། ཨ་ཟོ་ཐེ་རང་ཟེར་བ་ནོ་འདི་རིགས་ནི་རུ་ཏི་ཏི་མང་གི་ཡ། ཐེ་རང་དེ་ཡིན་རྒྱུ་འབྱུང་བོ་རང་རིགས་ཟིག་རེད་མོ། ད་ངས་འདི་སྐོར་དུ་ཐེ་རང་ཟོ་གནོད་སྦྱིན་ཟོ་དྲི་ཟ་ཟོ་བདུད་ཟོ་འདྲེ་ཟོ་ཟེར་ཁ་ནས་དེ་མོ་དེ་སྐོར་དུ་མང་ང་ཟིག་བྲིས་ནས་ད་སྟོན་ན་འདི་ར་དེ་མོ་དེ་ནང་ནས། དེ་གི་ད་ཐེ་རང་ཟེར་ནོ་འདི་འབྱུང་བོ་རིགས་ཟིག་ཡིན་ནི་ད། ཁི་གེ་སྟོབས་ད་རྫུ་འཕྲུལ་ར་དེ་མོ་དེ་ཆེ་ནས་དེ་མོ་གི་ནང་ན་ཡོད་ནི་རེད། དམ་ཅན་རྡོ་རྗེ་ལག་པ་བ་ག་དམ་ཅན་རྡོ་རྗེ་ལག་པ་ཐེ་རང་གིན་གྱི་རྒྱལ་པོ་ཙི་ཚེ་ནི་རེད། དམ་ཅན་རྡོ་ལག་ལྟ་བུ་ཡིན་ན། དམ་ཅན་རྡོ་ལག་དེ་ཡང་ཡིན་རྒྱུ། གསང་བདག་ཕྱག་ན་རྡོ་རྗེ་གི་ཁི་གེ་དབང་བསྐུར་ནས་སློབ་དཔོན་པདྨ་འབྱུང་གནས་སྲུང་མ་མངའ་གསོལ་ནས་དེ་མོ་ཟིག་རེད་ཡ། ད་ཆེ་གསང་ར་དེ་མོ་དེ་ཟེར་ཐ་ཚོ་ར། རྒྱལ་བའི་གིན་གྱི་གཏེར་བདག་གནམ་ས་ཤོད་ཀྱི་བདག་པོ་མ་ངེས་རྫུ་འཕྲུལ་ཅི་ཡང་སྟོན་མ་བྱ་མོ། དེ་མོ་དེ་བཤད་ནི་རེད། དེ་མོ་སྟོབས་པོ་ཆེ་ར་ཡོད་ནི་རེད། ང་རྒྱུང་ར་དེ་མོ་དེ་ལྟ་རྒྱུ་དགའ་ནི། ཧོ་ལུང་ཡིན་གྱི་ད་དེ་ནས། དཔལ་མུན་པའི་རྒྱལ་ཚ་ཤ་ལུ་ཀ་རུ་གི་དུང་ད་ཧ་ལ་ཕ་ཡི། དེ་ནས་ད་འཛམ་གླིང་གེ་སར་རྒྱལ་པོ་དེ་ཕྱིར་ར་མ་འོང་ནོ་བར་དེ་ད། ད་ཧོར་དམག་ད་གླིང་ང་ལུག་གི་ཁྱེད་འོང་ད་ཅང་ཁ་རིང་མོ་ཟིག་ཞིག་འབྲུག་མོ་ཟིག་འཕྲོག་དེ་མོ་དེ་ཟིག་ག་དེའི་སྐབས་དེ་ད་ཐེ་རང་དཀར་ནག་ཁྲ་གསུམ་གི་ད་འབྲུག་མོ་གི་གཉའ་བ་ནས་ན་ནས་དེ་གི་ད་འབྲུག་མོ་ད་ཅིག་རྒྱུང་རེད་མོ། ད་ཟོ་དར་གི་གཤོག་པ་བསྟན་ནས་ད་མཁའ་འགྲོ་གླིང་དུ་འཕུར་རྒྱུའི་ད་ཚོ་ད་ཐེ་རང་དཀར་ནག་ཁྲ་གསུམ་གི་ད་བ་གི་ལས་ཀྱི་མཐུ་བཙན་ནོ་ད་གི་གཉའ་འདྲེ་དང་ད་མགོ་ར་མ་ཐུབ་ཟེར་གྱི་ཟོ་གི། ཡང་དེ་མོ་ནོ་པ་དང་གཅིག་གི་ཐེ་རང་དཀར་ནག་ཁྲ་གསུམ་ཟེར་གྱི་ཟོ་ག་ཐེ་རང་དེ་རི་ཐི་ཟེར་གྱི་དེ་མོ་དེ་ཀ་སྐོར་ར་ཡོད་ནི། ད་དེ་དག་དེ་ར་ཅིག་བཤད་ཀྱི་མང་ཟོ་གི་ར། ཅིག་གཏམ་རྒྱུད་དྲ་ངེས་བྱུང་རེད་ད་ཅིག་བཤད་མི་དགོས། དེའི་དོན་ད་ཐེ་རང་གི་རྒྱུན་ལྡན་གྱི་གནོད་པ་སྐྱ་བོ་ནོ་དེའི་ཞལ་དབྱིབས་དེ་ལ་ལ་ཟིག་གི་ལུག་ཟིག་ན་ན་ཟིན་དེ་མོ་ཟེར་རྒྱུ་གི་ད་དེ་ང་བཤད་ཀྱི་མང་ཟོ་གི་ར། འོང་ཡ། ལ་ལ་ཟིག་གི་ཐེ་རང་གི་ཞལ་དབྱིབས་དེ་ཆི་མོ་ན་ཐེ་རང་གི་སྐྱེས་འདབ་དྲ་དེ་མོ་ཆོ་ག་ར་དེ་ནང་ན། སྐྱེས་བཟང་དེ་ནི་ལུས་གཅིག་གོ། དཔྲལ་བའི་དབྱིངས་སུ་མིག་གཅིག་གོ། བྲང་གི་མདོ་ན་ནུ་གཅིག་གོ། ཁ་ཡི་ནང་ན་སོ་གཅིག་གོ། གཉོབ་པར་བྱེད་པའི་ལག་གཅིག་གོ། མགོ་ན་རལ་བ་སྐྲ་གཅིག་གོ། འགྲོ་བར་བྱེད་པའི་རྐང་གཅིག་གོ། སྤྲེལ་བ་སྣ་ཚོགས་དུ་མ་འགྱེད། ཁུ་གི་ཚིག་ཁ་ནོར་དུ་མ་ཡ་མཚན་བཤད་གོ་གི། ད་ལྟ་ཆེ་སྒོ་ར་དེར་དུ་ན་བཤད་སོང་སྤྲེལ་གི་སྒྲ་ལྟ་ཟིག་གི་བཤད་དོ་ནོ་དེ་ར་དུ་མོ་ཟིག་རེད་ལ་ཟ། འོང་ཡ། སྐྱེ་དོན་དུ་ནི་ལུས་གཅིག་ནས། དཔྲལ་བ་ན་མིག་གཅིག་ཡོད་ནས། བྲང་གི་མདོ་དུ་ན་ནུ་མ་གཅིག་ཡོད་ནས། ཁ་གི་ནང་ན་སོ་གཅིག་ཡོད་ནས། གཉོབ་པར་བྱེད་པའི་ལག་པ་གཅིག་ཡོད་ནས། མགོ་ན་རལ་བ་གཅིག་ཡོད་ནས། འགྲོ་བར་བྱེད་པའི་རྐང་བ་གཅིག་ཡོད་ནས། སྤྲེལ་བ་སྣ་ཚོགས་སྟོན་ནས་ད་དུ་མོ་ཟིག་གི་གནོད་བྱེད་ཚིག་ཡིན་གོ་གི། ལ་ལ་གི་ད་བསྟན་གོ་ནི་རེད། རྒྱུ་ལོངས་སྤྱོད་ད་དུ་མོ་ད་རང་གི་ཕན་གི་ཞིག་གཞན་པ་གི་ད་སྐྱེས་ནས་ཡོང་གོ་ཁ་ནས་དུ་མོ་ཟིག་ལ་ཟ། འོ་དེ་ནི་རེད། དེ་གི་ད་ཁུ་གི་གནོད་བྱེད་ཀྱི་སྐོར་དེ་ར་བཟོ་ཆོ་ག་ར་དེའི་ནང་ནས་འདི་བཙལ་དགོས་ནི་མོ། གནོད་བྱེད་ཀྱི་རིགས་ཀྱི་ནང་ན་ཆི་སོང་ན། ན་ཆུང་མཛེས་སྡུག་ཅན་དུ་སྤྲུལ། ཐིག་ལེ་སྐུ་ཞིང་ལུས་མདངས་འཆོར་ནས། ཁྱེད་རང་དེ་སྤྲེལ་བ་ནོ་ད་གི་ན་ཆུང་ལོ་ཆུང་ཆུང་ཅན་ཟིག་གི་དུ་མོ་ཟིག་སྤྲུལ་ལས་ཁྱེད་འོ་ད་ཐིག་ལེ་ར་དུ་མོ་ད་སྐྱེས་ནས་ཁྱེད་འོ་ད་ལུས་གི་མདངས་འཆོར་གི་ཞིག་དེ་ད་ཚོ་སྲིད་དུ་ཉམས་གི་ཞིག་དང་ང་། ཞ་ཡི་ཟིག་ཁོ་ཁོ་རོ་ཀྱི་ནི་ན་ད་ཞ་ཡི་ཁོ་ཁོ་ད་ན་མི་འཇོན་ནི་གི་བཏང་བཏང་གི་མོ། འོ་དུ་མོ་ད། དེའི་ཁྲོད་ད་དུས་མིན་ངན་ཁྲག་འབབ་ཏུ་ཅིག་དོན་འགྲུབ་བྱེད་ཅིང་ཚེ་སྲོག་གཅོད་ཟེར་ནས་ཁུ་ག་གནོད་བྱེད་དེ་རེད་ཡ། ད་དུས་མ་ཡིན་པ་ད་ངན་ཁྲག་ངན་ཁྲག་ར་ད་རང་འབབ་གི་འཇུག་ནས་དེའི་ཁྲོད་ད་ཞ་ཡི་ཟིག་ཁོ་ཁོ་ད་ཚོ་ད་གཏོང་བ་ཡིན་ནས་སྒྲུབ་གི་ཞིག་བྱུང་བ་ཚེ་སྲོག་ར་གཅོད་ནས། འོ་དུ་མོ་དེའི་སྐོར་དེ་ད་ལྟ་ངས་འདི་ལྟ་བུ་ཡིན་ད་ཨ་ཆེ་ཕལ་ཆེར་དེའི་སྐོར་དེ་བཤད་དགོས་ཀྱི་རེད་ཡ། ཕབ་ཀ་ཡོད་ན་སྐྱེ་མི་སྲིད། ཐེ་རང་ཞིག་ཤིང་མོ་རྒྱས་འཕེལ་སོང་ནོ་ད་གནོད་བྱེད་དུ་བཤད་དགོས་ཏེ། དུ་མ་ད་ཐེ་རང་གི་སྐོར་འདི་མང་བཤད་ཀྱི་ཡོད་ན་ངོ་མ་བཤད་ན་ཐེ་རང་གི་སྐོར་འདི་ཟེར་གྱི་རེད། ཐེ་རང་འདི་མ་སང་ཡིན་ཟེར་གྱི་ལ་ལ་གི་ཟེར་གྱི་རེད། མ་སང་། མ་སང་དུ་འགྲོ་བ་གི་རིགས་རེད་མོ། དེ་ལྟ་ན་གེ་སར་རྒྱལ་པོ་ར་མ་སང་གི་རྒྱུད་པ་དེ་ནི། གླིང་རྗེ་གེ་སར་རྒྱལ་པོ་དུ་མ་སང་གི་རྒྱུད་པ་དུ་ཟེར་ནི་མོ། དེའི་ཁྲོད་ནས་ད་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་སོང་ནོ་དུ་ཐེ་བྲང་སྤུན་དགུ་གི་རྒྱུད་པ་ཡིན་དུ་སོ་ཀ། དེ་ར་རིམ་པ་བཞིན་དུ་དུ་མོ་དེའི་བཀའ་སྐོར་དུ་བཤད་ཀྱི་ཡོད་ནི། དེའི་ཁྲོད་ནས་ད་ཐེ་རང་གི་རྣམ་པ་ནི་འགྲོ་བ་གི་རིགས་ཟིག་རེད་ཡ། ད་དེའི་གྲི་ར་དུ་མོ་དུ་གཏོང་ན་དེང་སང་། ད་ནག་ཆུ་ཚ་ར་དུ་ན་གྲི་གཏོང་ནི་དུ་མོ་དེའི་རྒྱུད་པ་དུ་འོན་སོ། གདོང་ཁྲོམ་གྱི་རལ་གྲི་ནས་ཁྱོང་དང་མ་ཡིན་ན་རྒྱལ་ཁབ་གཅིག་གཅིག་གི་བར་ར་ད་དུ་ལག་སྐྱེས་བརྟེན་ནས་དུ་མོ་གི་གྲི་ཡ་མཚན་གཏོང་རྒྱུ་འོན་སོ་གི། དེང་སང་ན་གྲི་དུ་མོ་དེ་ཕལ་ཆེར་ཁྲི་50 60་འོན་སོ་གོ། དུ་མོ་གི་ལག་རྩལ་དུ་ཡོད་ནི་སོ་གི། དུ་མོ་གི་ད་གང་ལྟར་ཀྱང་ཡང་མྱི་གི་རྒྱུད་པ་ཟིག་ག་དུ་མོ་ཟིག་ག་གོ་བ་ལེན་རྒྱུ་རེད་འོ་གི། ད་དེ་འདྲ་མི་འདྲ་བཤད་ཆོག་གི། ཨ་ཆོ་ནས་ཡིན་ན་ཕུག་པ་དུ་སྐྱེ་མི་སྲིད་ལ་གནོད་ནས་ཐེ་རང་དུ་ཞིག་གིས་ཀྱང་ད་མོ་རྒྱུད་དུ་ཕན་ནས་ད་ཅི་ཆེན་གོ་དེ་རེད། མདོར་ན་ལན་ཐོ་རྩུབ་དང་རིལ། ནག་དམར་བྱུང་ན་ངན་བྱེད་ཡིན། ལན་ནས་འབབ་པའི་ཆུ་དེ་ཡང་། རུས་སྐམ་རུས་འབབ་དར་གྱི་ཆེད་དུ་ཟེར་བ་ག་ཙམ། ད་མདོར་བསྡུས་ནས་འོང་ན་ལན་མགོ་དུ་ཐོ་མི་ཉན་ག་ད་དོན་དག་གོ། ལན་མགོ་དགྲ་ས་ཡིན་པས་དམའ་དགོས་དུ་ཟིན་ནི་མོ། དེ་གི་ད་ལན་མགོ་དུ་ཐོ་ན། ཐོ་བ་དང་ཡང་ན་རྩུབ་པ་ཡང་ན་ཞིག་རལ་དུ་སོང་བ་རེད་ལ། རེད་སོང་ན་ཞིག་རལ་དུ་སོང་བ། ཡང་ན་ལན་མགོ་དུ་ནག་པོ་ཡིན་ན་ད་དེ་ཅི་སོ་བ་རེད་མོ། དམར་བོ་བྱུང་ན་ཡང་དམར་ངོ་དེ་བ་ནི་རེད། ད་ངན་བྱེད་དྲིས། ལན་ནས་འབབ་པའི་ཆུ་དེ་ཡང་རུས་སྐམ་རུས་འབབ་དར་གྱི་ཟེར། ལན་ནས་འབབ་པའི་ཆུ་དེ་མ་ར་གཞི་ཆུའི་ནང་བ་ཡི་དོ་ན་དེ་ཡག་ནི་ད་རུས་སྐམ་རུས་འབབ་ད་ཚོ་དེ་དར་གྱི་གི་རྟགས་རེད་མོ། ལ་ཡང་རུས་གྲིབ་ས་ན་ཆད། དེ་ཞིག་ག་ལམ་ཟིག་ཡིན་ན་ཤར་ཕྱོགས་ནས་ཡོང་གྱི་ན་ཡང་ལ་ལ་ནགས་གི་རེད་དོ་ཁ་ནས། ལ་ལ་ན་རི་གི་རེད་དོ་ཁ་ནས། ལ་ལ་ཆུ་གི་མ་ར་ཆད་དོ་ཁ་རེད། དེ་དུ་ན་ཁུ་གི་གནའ་ས་དེ་ཆད་བཏང་ནི་མོ། ཁྱད་པར་ཕ་བོང་ཤིང་གཅིག་སྐྱེས་ཤ་གི་སྟག་སྐྱ་རོ་ཁུར། ད་ཕ་བོང་གི་སྟེང་ང་ཤིང་གཅིག་སྐྱེས་དོ་ནོ་དེ་ཤ་གི་སྟག་སྐྱ་རོ་ཁུར་ནི་གོང་ནས་ར་ཅིག་བཤད་བཏང་ང་། འོ་དེ་མོ་ཟེར། དེ་ནས་ཁྱེད་ལན་གི་སྐོར་དུ་མ་ར་བཤད་ཚར་སོང་།